ད་ད་རེས་དུས་འཁོར་དབང་ཆེན་གྱི་ད་སྔོན་འགྲོ་ལ་ཡ་ནམ་རྒྱུན་སངས་རྒྱས་ཀྱི་ཆོས་ངོ་སྤྲོད་དང་འོ་དེ་འདྲ་ཅིག་ད་བྱེད་བསྡད་ཀྱི་ཡོད་རེད། ད་དེ་རིང་དེ་གཞུང་འདི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཨ་ནི་དབུ་མ་རིན་ཆེན་ཕྲེང་བ་དང་ཨ་ནི་བཤེས་སྤྲིང་མ་ད་འདོན་ཡག་རེད། ད་ང་ད་རིན་ཆེན་ཕྲེང་བའི་བཤད་ལུང་འདི་གསེར་ཀོང་མཚན་ཞབས་རིན་པོ་ཆེ་སྐུ་མདུན་ནས་ངས་ཐོབ། རིགས་ཚོགས་དྲུག་ཆ་ཚང་གི་ད་བཤད་ལུང་ཞུས་ཡོད་རེད། ཨ་ནི་རྩ་བ་ཤེས་རབ་ཀྱི་བཤད་ལུང་ཅིག་ཁུ་ནུ་ལྷ་རམས་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ཐོབ། ད་དེ་ནས་ད་དེ་བཤེས་སྤྲིང་དེ་ཁུ་ནུ་ལྷ་རམས་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ངས་ཐོབ། དེ་གཉིས་ཀ་བཤད་ལུང་གི་རྒྱུན་ཡོད་བསྡད་པ་ཅིག་རེད། ད་སྔོན་ལ་ནམ་རྒྱུན་ད་ཆོས་འབྲེལ་ག་རེ་བྱེད་པའི་སྐབས་ལ་ཡིན་ནའི་སྔོན་ལ་ཡར་འགོ་དེ་ད་རྒྱུན་ཆགས་གསུམ་པ་དེ་ང་རང་ཚོ་ད་ཐེག་པ་ཆེ་ཆུང་གང་ལྟར་ང་ཚོ་ཚང་མ་ལོག་ད་པཱ་ལིའི་གཞུང་ད་ཐུན་མོང་ད་ཆགས་བསྡད་ཀྱི་ཡོད་རེད། ང་འདི་གསུང་གི་ཡིན་ད། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཤེས་རབ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་ཀུན་དགའ་བདེ་བ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། ཕྱག་འཚལ་ལོ། ཕྱག་འཚལ་ལོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཤེས་རབ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་བདེ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། ཕྱག་འཚལ་ལོ། ཕྱག་འཚལ་ལོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཤེས་རབ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་བདེ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། ཕྱག་འཚལ་ལོ། ཕྱག་འཚལ་ལོ། གང་ཉིད་གཙོ་བོ་ཁྱེད་དང་འདྲ། ས་གཞི་འདི་ན་གོམ་པ་བདུན་པོ། ང་ནི་འཇིག་རྟེན་འདི་ན་རྒྱུ་དུས། དེ་སྲིད་རྒྱལ་བ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་ཕྱོགས་རྫོགས་སུ་གསལ་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷམ་མེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། སྲས་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། རྡུལ་བྲལ་ཁྱོད་ལ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་ཆེན་ཁྱེད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ། བསོད་ནམས་ཡོན་ཏན་རྒྱ་མཚོའི་ཞིང་། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། སྡང་བའི་འདོད་ཆགས་བྲལ་བར་གྱུར། དགེ་བས་ངན་སོང་ལས་འདྲེན་ཅིང་། གཅིག་ཏུ་བརྟན་དང་མཆོག་གྱུར་པ། ཞི་གྱུར་ཁྱོད་ལ་ཕྱག་འཚལ་ལོ། སྒྲོན་ནས་འདུལ་བའི་ལ་ཡང་དུ། བསླབ་པ་དག་ལ་རབ་ཏུ་གནས། གཞན་གྱིས་དམ་པ་ཡོན་ཏན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་སེར་པོ་ཆུ་བུར་དང་། མེ་ལོང་གློག་དང་སྤྲིན་དང་། འདུས་བྱས་ཆོས་རྣམས་དེ་ལྟར་དག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་དགྲ། ཁ་དང་སྣ་དང་མཆེ་བའི་ལྷ་གྲུབ་པས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཕགས་པ་དཀོན་མཆོག་ད་དེའི་རྗེས་ལ་ཡང་ཤེས་རབ་སྙིང་པོ་སྟོན་གྱི་ཡིན་ད། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ་དེ། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་པཎ་གྲུབ་17་གསོལ་འདེབས། པཎ་གྲུབ་17་གསོལ་འདེབས། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི། སྦྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟ། དེ་ནི་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ། རིགས་ཀྱི་བུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱོད་པ་འདོད་པ་དེ་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཟབ་མོའི་སྤྱོད་པ་སྤྱོད་པ་འདོད་པ་དེ་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་འདི་དག་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ། གཟུགས་སྟོང་པ་སྟོང་པ་ཉིད། གཟུགས་ནི་ཀྱང་སྟོང་པ་ཉིད་ཅན་མ་ཡིན། སྟོང་པ་ཉིད་ནི་ཀྱང་གཟུགས་ཅན་མ་ཡིན། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་དེ་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲི་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟར་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད་མ་རིག་པ་ཟད་པ། རྒ་ཤི་མེད་རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་ཡེ་ཤེས་མེད། ཐོབ་པ་མེད་མ་ཐོབ་པ་ཡང་མེད། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཆོས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་གནས་ཤིང་གནས་ཏེ་གསུམ་ལ་སྒྲིབ་པ་མེད་དེ་སྐྲག་པ་མེད་དེ་ཕྱིན་ཅི་ལོག་ནས་ཤིན་ཏུ་འདས་པའི་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་ཟད་པའི་དང་ལྡན་པར་བྱེད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། དེ་ཡང་བདག་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་ཐོབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་དུ་རིགས་ཀྱི་བུ་དེ་དེ་བཞིན་ཏེ་ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ཉན་ཐོས་ཞི་བ་ཚལ་དུ་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་དོན་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་བདེན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་གཞན་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་འབྲས་བུ་མཆོག་འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཡ་ད་ང་བྱམས་ཆོས་ཅིག་འདོན་ཤག། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་བསམ་མི་ཁྱབ་ལ་དད་བྱས་པས། རྣམ་པར་སྨིན་པ་བསམ་མི་རྣམ་དག་ཞིང་ལ་མཆོད་པར་འབུལ། ཡ་ཡ་ད་བྱས་ན། འདི་པཎ་གྲུབ་17གྱི་གསོལ་འདེབས་དེ་སྔས་མ་ད་འདོན་པ་འདོན་མ་དགོས་བྱས། ངས་མར་ཀློག་ཨ་ནི་ངོ་སྤྲོད་ཏོག་ཏོག་ཞུས་བྱས། ཨ་ནི་ད་གའི་ཐུབ་ཅིག་ཡིན་ད། ད་དེ་ལ་སྔས་ལ་མི་གི་གཤམ་དེ་མཇུག་བྱང་དེ་ངས་ཀློག་གི་ཡིན། ཤོག་གུ་20ཐམ་པ། ཤོག་གྲངས་ཨང་ཀི་20ཐམ་པ་དེ། ཝེ་ཁྱེད་རང་ཚོ། ཨོ། པཎ་ཆེན་17མའི་གསོལ་འདེབས་པོ་འདག་ས་འདོན་ཅན་མོ་ལ་རག་ལས། དེ་ནས་མཇུག་མའི་དཔེ་ཆ་ཡོད་ཅི་ག་འདུག་བ་ལེ། པཎ་ཆེན་17མའི་དུས་འཁོར་དབང་ཆེན་དང་འབྲེལ་བའི་ཞལ་འདོན་ཆོག་ཁྲིགས་དང་དུས་འཁོར་ཐུན་དྲུག་བླ་མའི་རྣལ་འབྱོར། ཨོ་དེ་ནང་གཟིགས་ས་མཛད་ལེ། པཎ་ཆེན་17ནས་ཅི་ག་གསོལ་འདེབས་པོ། ཤོག་གུ་16། ཤོག་གུ་16། ཤོག་གུ་16པ་གཟིགས། ཤོག་གུ་16པ་གཟིགས་ས་ཤོག་གུ་16པ། ཡ། ད་དེ་ཡང་ད་མཇུག་བྱང་དེ་ཤོག་གུ་20ཐམ་པ། དེ་ནས་མཇུག་པོ་ཤོག་གུ་20ག་གཟིགས་ས་མཛད། མཇུག་བྱང་པོ་མཇུག་པོ་ནི་འདི་ཅི་ཕྲ་མོ་ཞིག་བྲིས་ས་དེ་འདུག་ཨོ་དེ་མཇུག་བྱང་ཞིག་ཡོད་ན་ཨོ་དེ་ཤོག་གུ་20པོ་གཟིགས་ས་མཛད། ད་དེ། ཅེས་པ་འདི་བཞིན། སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་པར་བསྟན་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་འདི་དག་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་འདི་ཨེ་ནི། དཔེར་ན་ད། ཉི་མའི་འོད་ཟེར་དག་གིས་པདྨོ་ཁ་འབྱེད་ལྟར། གསུང་གི་འོད་ཟེར་དག་གིས་འཇིག་རྟེན་གསལ་བར་མཛད། སྟོན་པ་ཤཱཀྱ་ཐུབ་པ་སྒྲོན་མེ་ཐུགས་རྗེ་ཅན། མྱ་ངན་འདའ་འདོད་གང་ཡིན་དེ་ལ་ཕྱག་འཚལ་ལོ་ཟེར་ནས། འོ་ད་ཨེ་ནི། སངས་རྒྱས་བཅོམ་ལྡན་འདས་ཀྱི་ཨེ་ནི་གསུང་གི་ཨེ་ནི་འོད་ཟེར་གྱིས་ཉི་མ་ནང་བཞིན་བྱས་ནས། གདུལ་བྱའི་རྒྱུད་ཀྱི་བློ་གྲོས་ཀྱི་པདྨོ་ཁ་འབྱེད་ཡ་ཅེས་གསུང་གི་འདུག་བ། བྱས་ཙང་ཀ་ད། བཅོམ་ལྡན་འདས་ཀྱི་ཆོས་ལ་ཡ་ཞེན་ཁོག་བྱས་བྱས། ཨོ་ང་ནང་པ་ཡིན། ཨོ་བཅོམ་ལྡན་འདས་རྩ་ཆེན་པོ་རེད་ཟེར་ཡ་དེ་མིན་པ་བྱས། བཅོམ་ལྡན་འདས་ཀྱི་གསུང་ལ་ཡ་བློ་གཟུ་བོར་གནས་པའི་ཐོག་ནས་བརྟག་དཔྱད་བྱས་ནས། ད་དེ་ཡང་བཅོམ་ལྡན་འདས་རང་ཉིད་ཀྱིས་བརྟག་དཔྱད་བཞི་གསུངས་འདུག་བ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས། བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པའི་ཆོས་སྐོར་འདི། བཅོམ་ལྡན་འདས་ལ་ཡིད་ཆེས་བྱས། དད་པ་བྱས། བྱས་ནས་འོ་ད་དེ་དེ་བཞིན་དུ་ཟེར་བ་མ་རེད། བཅོམ་ལྡན་འདས་རང་ཉིད་ཀྱིས་བསྟན་པའི་ཆོས་ཚུལ་འདི་ལ་རིགས་པས་དཔྱད་པ་བྱས་ནས། རིགས་པ་བཞིའི་སྒོ་ནས་ཆོས་ཉིད་ཀྱི་རིགས་པ། ཨ་ནི་བྱ་བ་བྱེད་པའི་རིགས་པ། ཨོ། ད་ག་ནང་བཞིན་གྱི་ནི། ཨོ། ཕ་གི། ད་མཐར་གཏུགས་ཡོང་དུས་ཨ་ནི། ཕ་གི། གར་ས་ཅིག་ད་ཨ་ནི་འཐད་སྒྲུབ་ཀྱི་རིགས་པ། ད་གང་ལྟར་བཞི་རུ་འདི་ཆོས་ཉིད་རིགས་པ། བྱ་བ་བྱེད་པའི་རིགས་པ། ལྟོས་པའི་རིགས་པ། དེའི་རིགས་མ་གཞི་བྱས་ནས་ཨ་ནི་དཔྱད་བྱས། འཐད་སྒྲུབ་ཀྱི་རིགས་པས་དཔྱད་ནས། དེ་འདྲ་ཡིན་དུས་དཔེར་ན། ཀླུ་སྒྲུབ་ཡབ་སྲས་ལྟ་བུས་བཅོམ་ལྡན་འདས་རང་གི་བཀའ་ལ་ཡ། རིགས་པ་བཞིའི་སྒོ་ནས་འདུག་དཔྱད་ཡོང་དུས། ཨོ། བཀའ་འདི་དང་འདི་ལྟ་བུ། སྒྲ་ཇི་བཞིན་པར་ཁས་བླངས་ན་རུང་གི་མི་འདུག་དེ་ལ་རིགས་པའི་གནོད་པ་བསྟན་ནས། བཅོམ་ལྡན་འདས་ཀྱི་བཀའ་རེད་དེ། དེ་ཡིན་ནི། སྒྲ་ཇི་བཞིན་པར་ཁས་བླངས་ན་འགྲིག་གི་མི་འདུག་ཟེར་ནས། ཨ་ནི། ང་རང་ཚོ་ད་ནམ་རྒྱུན་ཡོངས་གྲགས་དྲང་དོན་དུ་བཀྲལ་ཡོང་གི་འདུག་བ། སྒྲ་ཇི་བཞིན་པར་ཁས་བླངས་རུང་གི་མ་རེད། ད་བཅོམ་ལྡན་འདས་ཀྱི་བཀའ་འདི་དང་འདི་ལྟ་བུ། རིགས་པས་ཇི་ཙམ་དཔྱད་པ་དེའི་ཚོད་ཀྱིས་ངེས་པ་སྟེར་ཐུབ་ཡ་ཅིག་རིགས་པས་དཔྱད་ནས་དཔྱད་དོན་རྒྱུད་ཐོག་ལ་སྦྱར་ནས་ཡོང་དུས་དངོས་སུ་བློ་ལ་འགྱུར་བ་ཐེབས་ཡ་ཡོད་བསྡད་པ་ཅིག་གིས། གང་ལྟར་རིགས་པས་དཔྱད། ཨེ་ནི་དངོས་སུ་ཚོད་ལྟ་བྱས། དེའི་ཐོག་ནས་ཨེ་ནི་ངེས་པ་ཐོབ་པ་བྱས་ན་འོ་ད་དེ་བཅོམ་ལྡན་འདས་ཀྱིས་ད་ཨེ་ནི་བཀའ་འདྲ་ཞིབ་པར་ཁས་བླངས་ན་རུང་བ་རེད་ཤག་བྱས་ནས་འདུག་བཤད་ཀྱི་འདུག་བ། བྱས་ཙང་ཀ་བ་ད་ཕལ་ཆེར་འཛམ་བུ་གླིང་འདིའི་སྒང་གི་སྟོན་པ་མང་པོ་ཡོད་རེད། དངོས་གནས་དྲང་གནས་ཀྱི་དཔེ་སྐྱེ་འགྲོ་དཔེ་ས་ཡ་བྱེ་བ་མང་པོ་ལ་ཡ་འདས་པའི་ལོ་སྟོང་ཕྲག་གི་རིང་ལ་ཡ་ཕན་ཐོགས་བསྒྲུབས་ཡོད་རེད། ད་ལྟ་ཡིན་ནའི་ཕན་ཐོགས་བསྒྲུབས་དང་སྒྲུབ་བཞིན་པ་རེད། མ་འོངས་པ་ལ་ཡིན་ནའི་ཕན་ཐོགས་སྒྲུབ་པར་འགྱུར་བ་རེད། ཟེར་ད་གིན་ཞུས་པ་ནང་བཞིན་རེད། ཆོས་ལུགས་ཚང་མ་ལོག་ལ་ཡ་དངོས་གནས་དྲང་གནས་ང་ཚོ་ངོ་ཚ་སྐྱེས་ནས་གུས་ཞབས་བྱེད་དགོས་རེད། ད་དེ་ལྟ་བུའི་སྟོན་པ་འདྲ་འདྲའི་ནང་ནས་ལྟ་གྲུབ་སྐོར་གསུངས་ཡོང་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་རིགས་པའི་ཐོག་ནས་བརྟག་དཔྱད་བྱེད་ཡ་ཅིག་གསུངས་འདུག་བ། འོ་དེ་འདྲ་ཡིན་དུས། བཅོམ་ལྡན་འདས་ཀྱིས་ལེགས་པར་བསྟན་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་འདི་དག་ལ། རྒྱ་གར་འཕགས་པའི་ཡུལ་གྱི་མཁས་པའི་དབང་པོ་གོང་སྨོས་དེ་དག་གིས། རྣམ་དཔྱོད་ལྡན་པའི་སྐྱེས་བུའི་བློ་མིག་རྣམ་པར་འབྱེད་པའི་ལེགས་བཤད་རྨད་དུ་བྱུང་བ་ཇི་སྙེད་ཅིག་མཛད་དེ། མི་ལོ་1550། མ་རེད། མི་ལོ་2550ཉེ་བའི་དུས་ད་ལྟ་བར། ཐོས་བསམ་སྒོམ་པའི་གཞུང་དུ་ཉམས་པ་མེད་པར་གནས་ཡོད་པས། མཁས་པའི་དབང་པོ་དེ་དག་གི་བཀའ་དྲིན་རྗེས་སུ་དྲན་པ་དང་། མི་ཕྱེད་དད་པས་དེ་དག་གི་རྗེས་སུ་སློབ་པར་སྨོན་ཅིང་། འོ་ད་དཔལ་སངས་རྒྱས་པའི་ཆོས་ཚུལ་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་ལ་ད་རིགས་པས་དཔྱད་པ་བྱས་ནས་འགྲོ་ཡ་དེ་གལ་ཆེན་པོ་གསུངས་བྱས་འདུག་ཟིན་པ་རེད། ད་དེ་དག་ལ་ཡ་ད་མཁས་པའི་དབང་པོ་འདི་ཡི་དེ་གས་ང་ཚོ་ཡ་ལམ་སྟོན་གནང་ནས་འདུག་ག། ད་དེ་ནས་མ། དེང་དུས་འཛམ་གླིང་ཁྱོན་འདིར་ཚན་རིག་དང་འཕྲུལ་ཆས་དངོས་པོ་ཡར་རྒྱས་ཚད་མཐོར་ཕྱིན་ཏེ། འདི་སྣང་འདུ་འཛིའི་རྣམ་གཡེང་འཁྲུག་ཆེའི་སྐབས་འདིར། རང་རེ་སངས་རྒྱས་ཀྱི་རྗེས་འཇུག་པ་རྣམས་སངས་རྒྱས་ཀྱི་ཆོས་ཚུལ་ལ་ཤེས་ནས་དད་པ་ཐོབ་པ་ཞིག་དགོས་གལ་ཤིན་ཏུ་ཆེ་བས། དེ་དང་ད་དེ་རིང་ཁ་སང་འཛམ་བུ་གླིང་འདི་དངོས་པོ་ཡར་རྒྱས་ཚད་མཐོ་པོ་ཕྱིན། ཨ་ནི་ཅིག་ཚན་རིག་གི་ཐོག་ནས་དཔེ་ཞིབ་འཇུག་བྱེད་ཡག་གི་དཔེ་ནུས་པ་དེ་ད་གཙོ་བོ་འཕྲུལ་ཆས་ཐོག་ནས་ཞིབ་འཇུག་བྱེད་ཡག་དེ་ཞེ་པོ་ཅིག་ཡར་ནུས་པ་ཆེ་རུ་ཕྱིན་བྱས། དེ་འདྲའི་གི་ཐོག་ནས་བརྟག་དཔྱད་མང་པོ་བྱས་ནས་ཨ་ནི་གྲུབ་དོན་བོད་ཀྱི་གཏན་ལ་ཕབ་ནས་དེ་འདྲ་ཐོན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོ་མི་མང་པོ་ཅིག་ང་རང་ཚོ་སངས་རྒྱས་པའི་ཆོས་བྱེད་མཁན་གྱི་ནང་ནས་ཡིན་ནའི་ཅིག་ཕྱི་དངོས་པོ་ཡར་རྒྱས་ཀྱི་འདུ་ལོང་རུ་ཡར་འདུག་འཁྲུག་ཡོང་དུས་ཨ་ནི་རྗེ་བཙུན་མི་ལས་གསུངས་པ་ནང་བཞིན་ཕྱི་ཆོས་པའི་གཟུགས་སུ་སྣང་བ། ནང་ཆོས་པར་མ་ངེས་པ་འདི་སྣང་ལ་མ་ངེས་པ་རེད་གསུངས་པ་ནང་བཞིན་འདི་འདྲའི་ད་ཡོང་བསྡད་ཀྱི་འདུག་ག། བྱས་དེ་འདྲ་ཡིན་དུས་ཙང་ནས་དེའི་ཡོང་ཡག་དེ་སངས་རྒྱས་པའི་ཆོས་ཀྱི་ཅིག་ལྟ་སྒོམ་སྤྱོད་གསུམ་གྱི་ད་ག་ནང་བཞིན་བོད་ཀྱི་བསླབ་པ་གསུམ་གྱི་ཉམས་ལེན་ཟེར་མཁན་དེ་ཅིག་ཤེས་ནས་དད་པ་ཐོབ་པ་ཅིག་ཡོད་པ་ཡིན་ན། དེ་འདྲའི་གི་ཅིག་གི་རྣམ་གཡེང་འདུ་འཛི་ཅིག་གི་ད་སྒོ་ལྔའི་ཤེས་པ་ལ་ཅིག་གི་བདེ་བ་སྟེར་བསྡད་མཁན་དེ་ལ་ཡ་ཡིད་སྨོན་ནས་འགྲོ་མ་རེད་པ། རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ག་རེ། ག་རེ། ཨ་ལས། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་མང་པོ་ཅིག་ཅིག་ཕལ་ཆེར་གང་ལྟར་ཅིག་ཕྱི་དངོས་པོ་ལ་ཡ་བློའི་གཟུགས་རུ་ཅིག་ནས་ཡང་ཅིག་ཡིད་སྨོན་རུ་དགའ་རོ་དགའ་རོ་སྐྱེ་བསྡད་འདུག་ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ལ་ཡ་ཤེས་ནས་དད་པ་ཐོབ་པ་ཕལ་ཆེར་ང་ཚོ་མང་ཚོགས་ཀྱི་ཐོག་ནས་བཤད་པ་ཡིན་ན། དགེ་འདུན་པའི་ནང་ལ་བཤད་པ་ཡིན་ནའི་ཤེས་ནས་དད་པ་ཐོབ་པ་ཟེར་དེ་ཉུང་ཉུང་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ལས་ཀ་ག་རེ་ག་རེ་ཡིན་ནའི་དངོས་ཡོད་གནས་ཚུལ་ཁ་ཡོད་ལག་ཡོད་ཅིག་བྱེད་དགོས་རེད་ལ། འདི་ནང་བཞིན་ང་རང་ཚོ་ཆོས་ཉམས་ལེན་བྱས་ཟེར་དེ་ཁ་ཡོད་ལག་ཡོད་ཅིག་དགོས་རེད་མ་གཏོགས་ཁ་ནས་འདྲ་ཆགས་པོ་བཤད་དོན་དག་ལག་ལེན་མེད་དེ་ངས་བྱས་པ་ཡིན་ན་ད་མིའི་མགོ་སྐོར་བཏང་གི་ཡོད་རེད། སོ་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 མགོ་སྐོར་བཏང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ཤེས་ནས་དད་པ་ཐོབ་པ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཤེས་ནས་དད་པ་ཐོབ་པ་ཞིག་ཡོང་བ་ལ། དགོས་གལ་ཤིན་ཏུ་ཆེ་བས། ད་ཤེས་ནས་དད་པ་ཐོབ་པ་ཅིག་ཡོང་བ་ལ། གཟུ་བོའི་བློས། བློ་གཟུར་གནས་པ་དབུ་མ་400་པའི་ནང་ལ། སྣོད་ཀྱི་མཚན་ཉིད་གསུངས་ཡོང་དུས་སློབ་མའི་མཚན་ཉིད་གསུངས་ཡོང་དུས་ཙང་ནས་གཟུར་གནས་བློ་ལྡན་དོན་གཉེར་བ་ཉན་པོ་སྣོད་ཅེས་བྱ་བར་བཤད། བློ་གཟུར་གནས་པ་དགོས་ཀྱི་ཡོད་རེད། བློ་གཟུར་མ་གནས་པ་ཕྱོགས་སུ་ལྷུང་ན། ཨེ་ནི་སོ་སོའི་ཞེན་ཁོག་བྱས་པ་དང་། ཡང་ན་ཅིག་འདི་ཆོས་ལུགས་གཞན་དག་རེད་ཟེར་ནས་སྡང་བ་བྱེད་ཡ། འདི་འདྲའི་གི་ཐོག་ནས་ཕྱིན་པ་ཡིན་ན། སོ་སོའི་ཞེན་བྱེད་ས་དེ་གི་སྐྱོན་དེ་སྐྱོན་དུ་མ་མཐོང་། སོ་སོས་ཕར་དེ་ཕར་གཞན་གྱི་རེད་ཟེར་ནས་ཕར་བཞག་བཞག་པ་དེ་གི་ཡོན་ཏན་དེ་ཡོན་ཏན་དུ་མ་མཐོང་། ད་དེ་འདྲ་ཡིན་དུས་ཙང་ནས་བློ་གཟུར་གནས་པ་དགོས་རེད་ཟེར་གསུང་གི་འདུག་བ། གཟུ་བོའི་བློས། ཐེ་ཚོམ་གྱི་སྒོ་ནས་བརྟག་དཔྱད་བྱེད་པ་ལ་ཐེ་ཚོམ་དགོས་རེད། ཐེ་ཚོམ་མེད་པ་བྱས། ཨོ་དེ་ཡིན་དེ་ཡིན་ཟེར་ལབ་བྱས་ན་བརྟག་དཔྱད་བྱེད་ཀྱི་མ་རེད་བ། ཨོ་དེ་ག་འདྲ་ཡིན་ན་དེ་ག་འདྲ་ཡིན་ན་ཟེར་ཐེ་ཚོམ་ངེས་པར་དུ་དགོས་རེད། ནམ་རྒྱུན་ང་ཚོ་རྩ་ཉོན་དྲུག་བཞག་པའི་ཁ་ཐུག་ལ་ཐེ་ཚོམ་ཟེར་ཡ་དེ་ཐེ་ཚོམ་ཉོན་མོངས་ཅན་ཟེར་ཡ་དེ་མ་ཐག་ཆོད་རེད། ཐེ་ཚོམ་གྱི་ཐོག་ནས་དོགས་པ་བསླངས། དོགས་པས་རྩད་གཅོད་བྱས། རྩད་གཅོད་བྱས་ནས་བདེན་དོན་ཤེས་ཡོང་དགོས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། ད་དེ་འདྲ་ཡིན་དུས་གཟུ་བོའི་བློས་ཐེ་ཚོམ་གྱི་སྒོ་ནས་ཞིབ་མོར་བརྟགས་ཤིང་དཔྱད་དེ་རྒྱུ་མཚན་འཚོལ་བ་དང་། རྒྱུ་མཚན་མཐོང་ནས་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ། ད་བརྟག་དཔྱད་བྱས་བརྟག་དཔྱད་བྱས་ནས་འོ་ད་འདི་དངོས་གནས་དྲང་གནས་ཀྱི་རིགས་པའི་རྒྱབ་རྟེན་འདུག་རིགས་པས་གནོད་པ་མི་འདུག་བསམ་པ་ཅིག་གིས་མཐོང་ཡོང་དུས། ད་དེ་ལ་ཡིན་ན་དད་པ་སླེབས་ཀྱི་རེད་པ། ཡིད་ཆེས་སླེབས་ཀྱི་རེད་པ། ཨེ་ནི་ད་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་འགྲོ་སྟངས་འདི་བདེན་བཞིའི་ཐོག་ནས་གསུང་གི་ཡོད་རེད་པ་ད། བྱས་ཙང་ཀ་ཨེ་ནི་སྡུག་བསྔལ་བདེན་པའི་ཉེས་པ་མཐོང་། སྡུག་བསྔལ་བདེན་པ་ངོ་འཕྲོད། དེའི་རྒྱུ་ཀུན་འབྱུང་བདེན་པ་ངོ་ཤེས། ཀུན་འབྱུང་གི་རྩ་བ་མ་རིག་པ་ལ་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་ཡིན་པ། གང་ལྟར་དེ་ཁོས་ནི་འཛིན་སྟངས་ལ་རིགས་པས་གནོད་པ་ཡོད་བསྡད་པ། འཛིན་སྟངས་ཀྱི་ཡུལ་ལ་གང་ལྟར་ཡིན་ནི་གང་ལྟར་རིགས་པས་གནོད་པ་ཡོད་བསྡད་པ། དེ་འདྲ་ཡིན་དུས་ཙང་ནས། ཡུལ་ལ་བདག་མེད་མཐོང་ན་ནི་སྲིད་པའི་ས་བོན་འགག་པར་འགྱུར་གསུངས་པ་ནང་བཞིན་རེད། དེ་འདྲ་ཅིག་གི་ཐོག་ནས་གང་ལྟར་ཡིན་ནི་མ་རིག་པ་ཟེར་ཡ་དེ་སྤོང་ཐུབ་ཡ་ཡིན་པ་ཅིག་གི་མཐོང་པ་ཡིན་ན། མ་རིག་པ་སྤངས་པའི་བྲལ་བ་ཟེར་ཡ་ཅིག་སྤྱིར་ཤེས་བྱ་ལ་ཡོད་པ། ཡང་སྒོས་ང་རང་ཚོའི་རྒྱུད་ལ་ཡ་རྒྱུད་སྟེང་ལ་འགྲུབ་རུང་ཡིན་པ་ཅིག་མཐོང་ཡོང་དུས་དེ་དོན་གཉེར་གྱི་བློ་སླེབས་ཀྱི་རེད་བ། མིས་ཟེར་གྱིས། དཔེ་ཆའི་ནང་ལ་གསུངས་བཞག་ཟེར་དེ་གཅིག་པོ་མིན་པ། བསམ་བློ་བཏང་བསམ་བློ་བཏང་ཡོང་དུས། ཨོ་ད་ཅིག་དངོས་གནས་ཁྱད་མཚར་འདུག་ག་བསམ་པ་ཞིག་བློ་ལ་དྲན་གྱི་འདུག་ག་དྲན་ཡོད་རེད་བ། དེ་འདྲའི་གཅིག་གི་ཐོག་ནས་ཨེ་ནི་ཆོས་ལ་ཡ་ད་ཐར་པ་སྒྲུབ་ཡག་གི་ལམ་དེ་ཨེ་ནི་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ཤེས་རབ་ཀྱི་བསླབ་པ་གཙོ་བོ་བདག་མེད་རྟོགས་པའི་ཤེས་རབ་ཀྱི་བསླབ་པ། དེ་ནས་དེའི་རྒྱབ་རྟེན་རུ་དེ་ལ་ཡ་ཏིང་ངེ་འཛིན་གྱི་བསླབ་པ། ད་དེའི་གཞི་རྟེན་རུ་ཁོ་ལ་ཏིང་ངེ་འཛིན་གྱི་བསླབ་པ། ཨེ་ནི་བསླབ་པ་དེ་གཉིས་ཀྱི་རྩ་བ་རུ་བཞག་ས་དེ་ཚུལ་ཁྲིམས་ཀྱི་བསླབ་པ་བྱས་ནས་ཨེ་ནི་བསླབ་པ་གསུམ་ལ་ཡ་ངེས་པ་ཐོབ་ཐུབ་ཡ་ཅིག་ཡོང་གི་རེད་བ། ད་དེ་འདྲ་ཡིན་དུས་ཙང་ནས། སོ་སོར་ཞིབ་མོར་བརྟགས་ཤིང་དཔྱད་དེ་རྒྱུ་མཚན་འཚོལ་བ་དང་། རྒྱུ་མཚན་མཐོང་ནས་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་སྐྱེ་བ་ལ། ཡོངས་གྲགས་རྒྱན་དྲུག་མཆོག་གཉིས་དང་སངས་རྒྱས་བསྐྱངས་ལ། འཕགས་པ་གྲོལ་སྡེ་ལ་སོགས་པའི་ཟབ་རྒྱས་ཀྱི་གཞུང་ཕུལ་དུ་ཕྱིན་པ་འདི་དག་མེད་མི་རུང་དུ་མཐོང་ནས། ཟེར་ནས་འོ་ད། འོ་དེ་འདྲ་ཞིག་རེད། མཐོང་ནས་རྒྱན་དྲུག་མཆོག་གཉིས་ཀྱི་སྐུ་ཐང་བྲིས་སྲོལ་སྔར་ནས་ཡོད་མུས་ཐོག་ཟབ་རྒྱས་ཀྱི་བླ་བརྒྱུད་གཞན་དགུ་བསྣན་ཏེ་ནཱ་ལེནྡྲའི་པཎ་གྲུབ་17་གྱི་བྲིས་སྐུ་གསར་བཞེངས་དང་འབྲེལ། ད་དེ་འདྲ་ཞིག་རེད་ཤག་འདི་ཁྱེད་སྐྱེམས་འདུག་ད། འོ་དོན་དག་འདི་རེད། དེ་ང་གཅིག་ཞུ་སྙིང་འདོད་སོང་། ད་རྒྱུ་མཚན་འདི་དག་ལ་བརྟེན་ནས་ཨེ་ནི་པཎ་གྲུབ་17་གྱི་གསོལ་འདེབས་འདི་བྲིས་པ་རེད། ད་དེ་གསལ་བཤད་ཅིག་ཡང་ཞུ་སྙིང་འདོད་སོང་། དེ་སྔ་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་ཨེ་ནི་བླ་མ་ཨི་ཟིམ་ཟེར་ནས་བླ་མའི་ཆོས་ལུགས་རེད། དེ་ཨེ་ནི་རྒྱ་གར་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་དྲི་མ་མེད་པ་དེ་མ་རེད་ཟེར་ནས་གསུངས་བསྡད་མཁན་གཅིག་ཡོང་འདུག་བ། ད་ག་ནང་བཞིན་གྱི་ང་རང་ཚོའི་ནང་པའི་ཡུལ་གྲུ། ནང་པའི་ཡུལ་གྲུ་ཅིག་ཁག་མང་པོ་ཅིག་ནས་བོད་ཀྱི་སངས་རྒྱས་ཀྱི་ཆོས་ཟེར་ལབ་དུས་སྔགས་ཀྱི་དར་སོ་ཞེ་པོ་ཅིག་ཆེན་པོ་བྱས་པ་ཡིན་དུས་ཙང་ནས་སྔགས་ཡག་པོ་ཅིག་ཏུ་ཤེས་ཀྱི་ཟེར་ཡོད་མ་རེད། ཤེས་ཀྱི་ཡོད་མ་རེད་དེ་སྔགས་ལ་དར་སོ་ཞེ་པོ་བྱས་བྱས་འདི་འདྲས་ཀྱི་ཐོག་ནས་ཨེ་ནི་བོད་ལ་ཡོད་བསྡད་པའི་ཆོས་འདི་གཙོ་བོ་གསང་སྔགས་ཀྱི་ཆོས་བྱེད་ཀྱི་ཡོད་རེད། ཨེ་ནི་འདི་སྤྱོད་པ་འཆལ་བྱས། དེ་འདྲས་ཀྱི་ཐོག་ནས་ཨེ་ནི་བོད་ཀྱི་སངས་རྒྱས་ཀྱི་ཆོས་འདི་ཆོས་རྣམ་དག་མ་རེད་ཟེར་གསུང་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། ངས་འདི་རྟག་པར་བཤད་བསྡད་ཀྱི་ཡོད། ལོ་གཅིག་ཅིག་ག་ས་དེ་World Parliament of Religion དེ་ནི་སྐབས་གཅིག་མེལ་བོན་ཡིན་པ་ཡོད། མེལ་བོན་ལ་ཚོགས་བྱས། འོ་དེ་དུས་ང་ཕ་གིར་སླེབས་རེད། འབར་མའི་དགེ་སློང་གཉིས་ཕེབས་ཤག་དགེ་སློང་ཡག་པོ་ཞེ་པོ་ཅིག་འདུག་གཉིས་འདུག་འདུལ་བ་འཛིན་པ་ཡག་པོ་ཞེ་པོ་ཅིག་ཨེ་ནོ་དེ་ཁོ་རང་གཉིས་ཁ་སང་ང་ཐུག་གི་ཡོད་གསུངས་ཏེ་ཨེ་ནི་མཇལ་སོང་། ཁོ་རང་གཉིས་ཀྱིས་ང་འདི་གསུང་གི། ད་ང་ཚོ་མི་འདྲ་བ་ཞེ་དྲག་ཡོད་རེད། རེད་དེ་ཡིན་ནའི་སྤྱིར་ཡིན་ན་སངས་རྒྱས་ཀྱི་རྗེས་སུ་འབྲང་མཁན་གཅིག་པ་རེད་ཟེར་ནས་ང་དེ་གསུང་གི་འདུག་ཨ་ནི་ངས་ལམ་སང་དེ་དྲན་སོང་ཡ། ད་བོད་ལ་ཡ་སྔགས་ཀྱི་ཅིག་གི་ཐོ་ཅོའི་ཉམས་ལེན་བྱེད་བསྡད་ཡ་རུ་དེ་འདྲའི་སྒང་ནས་ཕྱིན་པ་མ་གཏོགས་འདུལ་བའི་ཉམས་ལེན་ད་མེད་བསྡད་པར་ཅིག་དགོངས་བཞག་བསམ་དྲན་སོང་། ཨ་ནི་ངས་དེ་རེད། མི་མཐུན་པ་ཡོད་རེད། ཡོད་རེད་དེ་ཡིན་ནའི་རྩ་བའི་འགྲོ་སྟངས་འདི་འདུལ་བའི་བསྟན་པ་གཞི་ལ་བཞག་པའི་ཐོག་ལ་འགྲོ་གི་ཡོད་རེད། ང་ཚོ་བོད་ལ་ཡོད་བསྡད་པའི་འདུལ་བའི་སྡོམ་རྒྱུན་འདི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་སྡོམ་རྒྱུན་རེད། དེ་མཁན་ཆེན་དུས་རབས་8པའི་ནང་ལ་མཁན་ཆེན་ཞི་འཚོ་ཞི་བ་འཚོ་བོད་ལ་ཡར་ཕེབས་བྱས་ཁོང་གིས་ད་སྡོམ་རྒྱུན་སྤེལ་གནང་རེད། ད་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་སྡོམ་རྒྱུན་འདི་ཨེ་ནི་བཅོམ་ལྡན་འདས་ཀྱི་སྲས་སྒྲ་གཅན་འཛིན་ནས་ཨེ་ནི་མར་རིམ་པས་བརྒྱུད་དེ་མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་ནས་མར་ཕལ་ཆེར་སློབ་དཔོན་ལེགས་ལྡན་ཕལ་ཆེར་ཡིན་པ་ཡོད། དེ་ནས་མར་བརྒྱུད་ནས་ཨེ་ནི་མཁན་ཆེན་ཞི་བ་འཚོ། ཨེ་ནི་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ནས་འདུལ་བའི་སྡོམ་རྒྱུན་དེ་གནང་བ་རེད། བྱས་ཙང་ང་རང་ཚོ་ད་འདུལ་བའི་ད་སྡོམ་པ་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་སྡོམ་རྒྱུན་དེ་བྱས། ཇོ་བོ་རྗེ་བོད་ལ་ཕེབས་དུས་ཙ་ནས་ཇོ་བོ་རྗེ་དེ་ཕལ་ཆེན་སྡེ་པ་ཡིན་པ་ཡོད། ཕལ་ཆེན་སྡེ་པ་རེད་པ། ཕལ་ཆེན་སྡེ་པ། ས་ཕལ་ཆེན་སྡེ་པ་བྱས་ནས་ཨ་ནི་ཇོ་བོ་ལ་ཡ་ཨ་ནི་དགེ་སློང་གི་སྡོམ་པ་གནང་རོགས་གནང་ཟེར་ནས་ཞུ་མཁན་དེ་འདྲ་བྱུང་བ་རེད། ཨ་ནི་ཇོ་བོ་རྗེ་གིས་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་དང་ཕལ་ཆེན་སྡེ་པ་བྱས་ན་ཡང་ཕལ་ཆེན་སྡེ་པ་ཏོག་ཙམ་ཕྱག་ལེན་ཡང་ཡོད་པའི་སྐད་ཆ་རེད། ས་དེ་འདྲ་ཡིན་དུས་ཇོ་བོ་རྗེ་གིས་བོད་ལ་ཡ་མཁན་ཆེན་ཞི་འཚོའི་ཐམས་ཅད་ཡོད་སྨྲའི་སྡོམ་རྒྱུན་དེ་ཡོད་པ་རེད། ད་ཇོ་བོ་རྗེ་གིས་ཨེ་ནི་ཕལ་ཆེན་སྡེ་པའི་སྡོམ་རྒྱུན་དེ་གནང་གི་མེད་གསུངས་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་བོད་ལ་ཡོད་བསྡད་པའི་འདུལ་བའི་སྡོམ་རྒྱུན་འདི་ཨེ་ནི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་བྱས་ནས་ང་ཚོ་པྲ་ཏི་མོཀྵ་སོ་སོ་ཐར་པ་འདི་ལེགས་སྦྱར་ནང་ལ་ཡོད་པ་རེད། ད་འདི་པྲ་ཏི་མོཀྵའི་ནང་ལ་དངོས་བསྟན་ལྟུང་བ་གྲངས་བཤད་པ་འདི་ཕམ་པ་བཞི། ལྷག་མ་13། སྤང་ལྟུང་30། འབའ་ཞིག་པ་90། ཉེས་བྱས་112། སོར་བཤགས་བཞི་ཟེར་ནས་འོ་ད་ཉེས་བྱས་112་འདུག་ག་པཱ་ལིའི་གཞུང་ནང་ལ་སོ་སོ་ཐར་པ་པྲ་ཏི་མོཀྵ་དེ་ཕམ་པ་བཞི། ལྷག་མ་13། སྤང་ལྟུང་30། འབའ་ཞིག་པ་92། དེ་ནས་ཉེས་བྱས་70་ཟིན་པ་ཡོད། 75་ནས་ཅིག་རེད་འདུག་ཟེར་ནས་ཉེས་བྱས་དེ་གནད་འགག་མི་འདུག་དེ་ཡང་ད་ནམ་རྒྱུན་ང་ཚོས་བཏོན་བསྡད་ཡག་གི་སོ་ཐར་ནང་ལོགས་ལ་ཡ། ཤིན་ཏུ་ཟླུམ་པོ་བསྐོར་བར་བྱའོ། ཤིན་ཏུ་ཧ་ཅང་བཙེམས་པ་མ་ཡིན་པ་དང་། ཧ་ཅང་འབྱོར་བ་མ་ཡིན་པ་དང་། ཏཱ་ལའི་ལོ་མ་དང་མ་ཡིན་པ་དང་། སྦྲུལ་གྱི་གདེངས་ཀ་དང་མ་ཡིན་པ་དང་། སྦྲུལ་ཕུང་པོ་དང་མ་ཡིན་པ་བསྐོར་བར་བསླབ་པར་བྱའོ་ཟེར་ནས་ཤིན་ཏུ་ལ་ནི་རྣམ་པ་བདུན་གསུང་གི་ཡོད་རེད། པཱ་ལིའི་གཞུང་ནང་ལོགས་ལ་ཤིན་ཏུ་ལ་རྣམ་པ་གཅིག་སྟོད་གཡོགས་ལ་རྣམ་གསུམ་ཟེར་ཡ་དེ་སྟོད་གཡོགས་ལ་རྣམ་པ་གཅིག་འདུག་ཟེར་ནས་ད་རྒྱས་བསྡུས་འདུག་དེ་ཆུང་ཙག་རེད་པ། གནད་འགག་གང་ཡང་མི་འདུག་པ། གཞན་ཐོག་མར་གཅིག་གི་སྡོམ་པ་ལེན་པ། བར་དུ་སྡོམ་པ་སྲུང་བ། གཅིག་ཉམས་ན་ཕྱིར་བཅོས་པ། དེ་ཡི་འགྲོ་སྟངས་དེ་གཅིག་པ་རེད་འདུག་བྱས་ཙང་ངས་ཞིབ་ཕྲ་ད་དེ་ཞུ་ཡ་མ་རེད་དེ། གང་ལྟར་འདུལ་བའི་སྡོམ་རྒྱུན་འདུག་སེ་རེད། ཨེ་ནི་སྔོན་ཆད་ཀྱི་ལྟུང་བ་ཁྲིམས་253་བྱས་འདུག་སེ་ཡོད་རེད། འདུག་ཞུས་པ་ཡིན། ཞུས་པ་ཡིན། ཁོ་རང་གཉིས་ཀྱིས་ཨོ་འདི་འདྲ་ཡོད་རེད་པས་གསུང་གི་འདུག་ བྱས་ཙང་ཀ་བོད་ལ་ཡ་འདུལ་བའི་ལག་ལེན་ཞེ་དྲག་རང་མེད་པའི་བཟོ་འདྲ་དེ་འདྲ་དགོངས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་བོད་ཀྱི་སངས་རྒྱས་ཀྱི་ཆོས་འདི་ཆོས་རྣམ་དག་ཅིག་རང་མེད་པའི་བཟོ་འདྲ་དེ་འདྲ་གི་མཐོང་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་ཟེར་ནས་བཤད་བསྡད་ཡ་འདི་གིས་ཡང་ཅིག་མི་བདེ་བ་ཅིག་བཟོས་ཡོང་གི་འདུག་བ། ཟེར་ད་དེ་འདྲ་ཡིན་དུས་ཙང་ནས། ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་ཟེར་མིང་ཙམ་ལ་མ་བཞག་པ་བྱས་ནས། མི་གཞི་ང་རང་ཚོས་སྒྲ་རྟོག་སེལ་བས་འཇུག་པ་ཟེར་ནས། ཨ་ནི་སྒྲ་ཡི་རྗེས་སུ་རྟོག་པ་དེ་ཞུགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒྲས་ཕ་གིར་མི་མཐུན་པ་ཞིག་ཐོན་ཡོང་དུས་ཙང་ནས་རྟོག་པ་དེ་གའི་ལས་མི་འདྲ་བ་ཅིག་གི་བློ་ལ་ཡར་ཤར་བྱས་འདུག་སེ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་ཅིག་ཐེག་པ་ཆེན་པོ་ཟེར་ཡ་དེ་ག་འདྲ་ཞིག་རེད། ད་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་དེ་ཐེག་ཆེན་གྱི་གཞུང་གི་ད་གང་ལྟར་བའི་སློབ་དཔོན་གཙོ་བོ་རེད། ད་དེའི་དེ་གི་མཛད་བཞག་པའི་དཔེ་ཆ་ལྟོས་དང་། ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་དེ་ག་འདྲ་ཞིག་འདུག་ག་དཔེ་ཆ་དེ་བལྟས་པ་ཡིན་ན་ཤེས་ཀྱི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ཡ་དེ་ད་ཕྱི་འདུལ་བ། ནང་བྱང་སེམས། གསང་བ་གསང་སྔགས། དེ་གྲུབ་མཐའ་ཆ་བཞག་ནས་མངོན་པ་མཛོད་དང་ཅི་འདུལ་བ་དང་དེ་ཚོའི་ཁ་ཐུག་ལ་ཅི་ཇི་ལྟར་སྨྲ་བའི་འདོད་པ་ཅིག་དེ་སླེབས་ཡོང་གི་ཡོད། སྦྱང་གི་ཡོད་རེད། ད་དེ་འདྲ་མ་བྱས་ནས་རྣམ་འགྲེལ་སྐབས་སླེབས་ཡོང་དུས་ཙང་ནས་མདོ་སྡེ་པའི་གྲུབ་མཐའ་དེ་སྦྱང་གི་ཡོད་རེད། དེ་ནས་ནི་དེ་ཕར་ཕྱིན་གྱི་གཞུང་ཚོ་ནང་སླེབས་ཡོང་དུས་ཙང་ནས་རྣམ་རིག་པའི་ལྟ་བ་དེ་སྦྱང་གི་ཡོད་རེད། གང་ལྟར་རྣམ་འགྲེལ་ནང་ལ་ཡིན་ནའི་རྣམ་རིག་པའི་ལྟ་བ་དེ་གསུང་གི་ཡོད་རེད། དེ་སྦྱང་གི་ཡོད་རེད། ད་དེ་ནས་ཡང་བྱས་ན་དབུ་མའི་ལྟ་བ་དེ་སྦྱང་གི་ཡོད་རེད། བྱས་ཙང་ཀ་གྲུབ་མཐའ་བཞི་ག་ལོ་སྦྱང་གི་འདུག་ག་མཁས་པ་དེའི་གཞུང་ནང་ལོགས་ལ་གྲུབ་མཐའ་བཞི་ག་གི་ལྟ་གྲུབ་སྐོར་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་བསམ་པའི་སྒོ་ནས་ཐེག་པ་ཆེ་ཆུང་ཟེར་ནས་གསུངས་བཞག་ཤེས་རབ་ཀྱི་ཆ་ནས་གྲུབ་མཐའ་བཞི་ཟེར་གསུངས་བཞག་པ་དེ་ཆ་ཚང་ལོ་གཞུང་འདིའི་ནང་འདུག་ག་ས་བ་དེ་འདྲ་ཡིན་དུས་ཙང་ནས་གཞུང་འདི་ཡི་དེ་གཅིག་རྒྱུས་ཡོད་བྱས་པ་ཡིན་ན། ཨ་ནི་བོད་ཀྱི་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ག་འདྲ་ཅིག་མིན་དེ་ཤེས་ཐུབ་ཡ་རེད། གཞན་ཤེས་ལ་མ་ཤེས་ཀྱི་མིས་གཅིག་བཤད། ཨ་ནི་ཤེས་ལ་མ་ཤེས་ཀྱི་མིས་བཤད་བཤད་པ་དེ་ཡིག་ཐོག་ལ་མར་བཀོད་བྱས་ཡོང་དུས་ཨ་ནི་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ཨ་ནི་བླ་མ་ཡི་དམ་རེད་ཟེར་ཡ་བཟོ་འདྲ། ཨ་ནི་ཕ་གི་དེ་མུ་སྟེགས་པའི་གསང་སྔགས་དང་འདྲེས་བསྡད་པ་རེད་ཟེར་ཡ་བཟོ་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་ག་བྱས་ཙང་ང་དཔེ་ཆ་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ལྟ་ཡག་གི་དཔེ་ཆ་དེ་རྣམ་ཐར་བ་དེ་འདྲ་དང་ཅིག་དེ་ཚོའི་གྲས་དེ་རྩ་ད་ཆེན་པོ་རེད་དེ། གལ་ཆེ་ཤོས་གཞུང་འདི་ལྟ་དགོས་འདུག་བ། ཆོ་ག་འདོན་ཡག་ཆོག་ཁྲིགས་དེ་ཚོའི་གྲས་དེ་གལ་ཆེན་པོ་རེད་དེ། གཙོ་བོ་གཙོ་བོ་བསྟན་པའི་རྣམ་གཞག་སྒྲོ་འདོགས་གཅོད་ཡག་གི་གཞུང་འདི་མཁས་པ་འདི་དེ་མཛད་པའི་གཞུང་འདི་དཔེ་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ཕྱོགས་གཅིག་ནས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་འདི། སངས་རྒྱས་ཀྱི་བསྟན་པ་དྲི་མ་མེད་པ་དཔལ་ནཱ་ལེནྡྲ་ལ་ཡོད་བསྡད་པ་འདི་མར་བརྒྱུད་བསྡད་པ་ཅིག་ཡིན་པ་འདི་ཅིག་ཤེས་ཡོང་དུས་སངས་རྒྱས་པའི་ཆོས་ངོ་མ་ཡིན་པ་ཅིག་ཤེས་ཐུབ་དགོས་པ། དེ་ནས་ཕྱོགས་གཅིག་ནས་ང་རང་ཚོ་བོད་པ་ནང་ཚགས་ལ་ཡང་ང་རང་ཚོ་ཅིག་རྙིང་མ་ཡིན། རྙིང་མ་ཡིན་ཟེར་རོ། ཅིག་ས་སྐྱ་ཡིན་ཟེར་རོ། བཀའ་བརྒྱུད་ཡིན། ཇོ་ནང་ཡིན་ཟེར་རོ། དེ་འདྲ་བྱས་བྱས་ཨེ་ནི་ཧ་ལམ་ཧ་ལམ་སྔ་མོ་དེ་འདྲ་ཡོད་རེད། དགེ་ལུགས་པ་ཡིན་ན་རྙིང་མའི་དཔེ་ཆ་ཕལ་ཆེར་ཧ་ལམ་ཁང་པའི་ནང་ལ་བཞག་ནས་མ་འགྲིག་པའི་བཟོ་འདྲ་བརྩི་མཁན་དེ་འདྲ་འདུག་ག་ཡང་རྙིང་མ་གཅིག་གིས་དགེ་ལུགས་པའི་དཔེ་ཆ་འདི་གསར་དྲི་ཁ་གི་རེད་ཟེར་ཕར་བཞག་བཞག་རོ། དགེ་ལུགས་པ་གཅིག་གིས་རྙིང་མའི་དཔེ་ཆ་འདི་རྙིང་དྲི་ཁ་གི་ཟེར་བཤད་བསྡད་ཡ་རེད། འདྲ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོའི་ཆོས་ལུགས་འདི་གའི་འདི་ཚང་མ་ལོ་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་འདིའི་འདི་གཞུང་འདི་ང་ཚོ་ཚང་མས་ལྟ་གི་ཡོད་རེད་བ། རེད་བ་ཡ། འོ་ད་རྙིང་མ་ཡིན་ནའི་འདྲ། བཀའ་བརྒྱུད་པ་ཡིན་ནའི་འདྲ། ས་སྐྱ་ཡིན་ནའི་འདྲ། དགེ་ལུགས་ཡིན་ནའི་འདྲ། ཇོ་ནང་ཡིན་ནའི་འདྲ། གཞུང་འདི་འདི་ཚང་མས་ལྟ་གི་ཡོད་རེད་བ། རེད་བ་ཡ། ང་ཚོ་སྤྱི་པའི་གཞུང་རེད་བ། དེ་ལ་ལྷག་དེང་སང་ད་སྨན་རི་བོན་པོའི་དགོན་པ་ལ་ཆ་བཞག་ནས་དབུ་མ་འཇུག་པ་ལྟ་གི་འདུག་ག་ཚད་མའི་གཞུང་ལྟ་གི་འདུག་ག་བྱས་ཙང་ད་ནཱ་ལེནྡྲའི་གཞུང་ཟེར་ལབ་པ་ཡིན་ན་ང་ཚོ་བོད་ཀྱི་ས་དགེ་བཀའ་རྙིང་ཇོ་ནང་ཧ་ལམ་བོན་དང་བཅས་པ་ཚང་མ་ལོག་ལ་ཐུན་མོང་གི་གཞུང་ཆགས་འདུག་ག་དཔེར་ན་དུས་ཕྱིས་སུ་མཁན་པོ་ཞལ་སྔས་མཛད་བཞག་པའི་གཞུང་ཆེན་13གྱི་མཆན་འགྲེལ་ལབ་པ་ཡིན་ན། ད་ལྷག་པར་ཁམས་ཕྱོགས་ལ་ཡང་གཞུང་ཆེན་13ཟེར་དུས། ཅིག་རྙིང་མ་བཀའ་བརྒྱུད་ས་སྐྱ་པའི་ཚང་མ་ལོག་གིས་ཟེར་གྱི་འདུག་བ། དེ་ཚང་མ་ལོག་ནཱ་ལེནྡྲའི་གཞུང་ཞིག་དར་བ། གཙོ་བོ་ནཱ་ལེནྡྲའི་གཞུང་ཞིག་དར་བ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ལབ་པ་ཡིན་ན་བོད་གངས་ཅན་གྱི་ཆོས་བརྒྱུད་ཚང་མ་ལོག་གཅིག་ཏུ་སྒྲིལ་ཡོང་ངེས་ཤིག་འདུག་བ། ད་གསང་བ་འདུས་པ་དགྱེས་པ་རྡོ་རྗེ་ཨེ་ནི་སྒྲུབ་པ་བཀའ་བརྒྱད་ཟེར་རོ་འདུག་སེ་མ་ཕག་མོ་ཟེར་རོ་ཨེ་ནི་འདུག་སེ་མ་སླེབས་ཡོང་པ་ཡིན་ན་ཨེ་ཡང་རྒྱུད་སྡེ་སོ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 ་བྱས་ནས་ཨེ་ནི་མི་འདྲ་མི་འདྲ་འདུག་ག་ས་སྐྱ་པ་ཡིན་ན་ས་སྐྱ་ལམ་འབྲས་ཞེས་གསུངས་ཡོང་དུས་གཙོ་བོ་ཀྱེ་རྡོར་རེད། ཨེ་ནི་རྣལ་འབྱོར་མ་བྱས་དེའི་དུས་ས་སྐྱ། ཨེ་ནི་བཀའ་བརྒྱུད་ཆ་བཞག་ན་འཁོར་ལོ་བདེ་མཆོག་ཨེ་ནི་གང་ལྟར་འཁོར་ལོ་སྡོམ་པ་ཡབ་བཀའ་ཡུམ་བཀའ་ཨེ་ནི་ནཱ་རོ་ཆོས་དྲུག་དེ་ཚོའི་ཐོག་ནས་བྱས་ཡང་མ་ཅིག་མི་འདྲ་བ་རེད་དེ་ངས། ཨེ་ནི་རྙིང་མ་ཆ་བཞག་ན་ད་ཨེ་ནི་གང་ལྟར་ཨེ་ནི་གང་ཟག་གཅིག་པུ་དེ་ཀུན་འབྱུང་འདྲེན་པའི་ཐེག་པ་ཟེར་ན་ནི་གཅིག་པ་རེད། དཀའ་ཐུབ་རིགས་གཅིག་ཐེག་པ། ཨ་ནི་དབང་སྒྱུར་ཐབས་ཀྱི་ཐེག་པ་ཟེར་ལབ་དུས་གོ་བ་ཟབ་པོ་ཞིག་འདུག་བ། ད་ཡིན་ནའི་གཞུང་སོ་སོ་སོ་ལ་ཡ་ཨེ་ནི་ཅིག་མ་ཡོ་ག་ཡིན་ན་ད་སྒྲུབ་པ་བཀའ་བརྒྱད་ཨེ་ནི་སོ་སོ་སོ་ཡ་ཅིག་གནང་རོགས། ད་ལྷག་པར་དུ་ཡ་ཨེ་ནི་རིང་བརྒྱུད་བཀའ་མ་ཉེ་བརྒྱུད་གཏེར་མ་ཟེར་ལབ་དུས་ཨེ་ནི་གཏེར་ཆོས་མང་པོ་ཞེ་པོ་ཅིག་རེད་བ། ཨེ་ནི་བྱང་གཏེར་དང་དེ་འདྲ་གི་གཏེར་ཁ་འོ་ད་གཏེར་ཆེན་སོ་སོ་སོ་མཛད་བཞག་པའི་ད་གཏེར་ཆོས་མང་པོ་ཞེ་པོ་བྱས་ནས་འོ་ད་འདུག་ཟེར་ནས། ཨེ་ནི། བྱ་འདུག་ཟེར་ནས་ད་ཉང་གི་ཆོས་སྐོར་གུ་རུ་ཆོས་དབང་དེ་འདྲ་མ་བྱས་ནས་ད་དེ་འདྲ་དེ་འདྲ་གི་པའི་གཏེར་ཆོས་མང་པོ་ཞེ་པོ་བྱས་བྱས་ནང་གསེས་ཀྱི་ད་དབྱེ་བ་མང་པོ་ཞེ་པོ་ཞིག་འདུག་ག་དེ་ཚང་མ་ལ་ཡ་གཏུགས་ཕྱིན་ན་ད་ནཱ་ལེནྡྲ་དེ་ག་ས་ཞུ་དེ་སློབ་དཔོན་རིན་པོ་ཆེ་རེད། ཨ་ནི་སློབ་དཔོན་རིན་པོ་ཆེ་གཙོ་བོ་གཏེར་ཆོས་སྐོར་དེ་གཙོ་བོ་རེད་ཡོང་གི། མཁན་ཆེན་ཞི་བ་འཚོ་ནས་མར་བྱས་ནས་འདུལ་བའི་སྡོམ་རྒྱུན་དང་ད་ག་ནང་བཞིན་གྱི་དབུ་མའི་གཞུང་ཆ་བཞག་ན་སྔ་འགྱུར་རྙིང་མའི་ལུགས་ལ་ཡ་ཕལ་ཆེར་མཁན་ཆེན་ཞི་འཚོའི་ཨེ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་བཞེད་པ་དེ་གཙོ་བོ་རུ་ཅིག་ནམ་རྒྱུན་མཛད་ཡོང་འདུག་ག་དུས་ཕྱིས་སུ་ཨེ་ནི་གང་ཟག་དེ་སྤྱི་བོ་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དང་། འཇམ་དབྱངས་རྣམ་གསུམ་དུ་གྲགས་པའི་ཡ་གྱལ་ཨེ་ནི་ཀུན་མཁྱེན་ཀློང་ཆེན་པ་དང་། ཅེས་ད་ག་ནང་བཞིན་གྱི་དུས་ཕྱིས་ཀྱི་ག་ས་ད་ད་ཁྱེད་ངས་གང་ལྟར་ད་ལོ་ཡར་སླེབས་ཡོང་གི་འདྲ་འདུག་ག་ད་མིང་མཚན་དེ་ཚོ་མ་དྲན་པ་ཞིག་ད་ཁྱད་ཀྱི་མི་འདུག་བྱས་ནས་འོ་ད་འདུག་ཅེས་འདི་ཚོའི་གྲས་དབུ་མའི་གཞུང་དབུ་མ་ཐལ་འགྱུར་བའི་གཞུང་འདི་གཙོ་བོ་བྱས་ནས་གསུང་གི་འདུག་ག་འདུག་སེ་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་རྩ་བའི་གཞུང་ལ་འདུག་གཏུགས་ཕྱིན་པ་ཡིན་ན། ས་དགེ་བཀའ་རྙིང་མི་འདྲ་བ་ཐོན་བསྡད་ས་དེ་ཕལ་ཆེར་རྒྱུད་སྡེའི་ནང་ནས་མི་འདྲ་བ་ཐོན་ཡོང་གི་ཡོད་རེད། པཎ་གྲུབ་17་གྱི་གཞུང་ལ་འདུག་གཏུགས་ཡོང་དུས་ཚང་མ་གཅིག་གྱུར་རེད། འོ་དེའི་གནད་འགག་ཅིག་མཐོང་གི་འདུག་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཡིན་པ་དེ་ཤེས་ཡ་གཅིག་ང་རང་ཚོ་བོད་པ་ནང་ཁོངས་ཀྱི་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་དེ་རྩ་བའི་གཞུང་དེར་གཏུགས་པ་ཡིན་ན་ང་ཚོ་ཚང་མ་ལོ་གཅིག་གྱུར་སྒང་འགྲོ་བསྡད་ཀྱི་འདུག་རེད་བ། ཆོས་ཚན་བྱེ་བྲག་པ་ཞིག་ལ་ཐུག་པ་ཡིན་ན། ཨ་ནི་ས་སྐྱ་ལ་ཆ་བཞག་ནས་གསང་ངོར་ཚར་གསུམ། ཡང་མི་འདྲ་མི་འདྲ་སླེབས་ཡོང་གི་འདུག་བ། རེད་བ། ཨ་ནི་བཀའ་བརྒྱུད་ཆ་བཞག་ནས་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་ནས་མི་འདྲ་མི་འདྲ་སླེབས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། དེ་ཚོ་གྲས་དེ་ཁོ་གནད་འགག་ཞིག་འདུག་དེ་འདྲ་ཡིན་དུས་ད་ངས་དེ་པཎ་གྲུབ་17་བྱས་ནས་ད་ཟུར་དུ་ཆེ་ཆེ་བཤད་བསྡད་ཡ་དེ་དེ་རེད། ད་བསྒྱུར་དགོས་རེད་པས། སྙིང་པོ་ཞིག་སྙིང་པོ་ཞིག་བསྒྱུར། ལགས་སོ་ལགས་སོ། ཡ། ཁྱེད་རང་ཚོ་པཎ་གྲུབ་17་གྱི་གསོལ་འདེབས་དཔེ་ཆ་དེ་ཡོད་མཁན་དེ་དཔེ་ཆ་སྐྱོང་དང་། ཡ་ལག་པ་ལངས་ས་དེ་པཎ་ཆེན་17་ནི་ཕྱག་དཔེ་སུའི་ཕྱག་ཡོད་ནང་ཚང་མའི་རྐྱེན་ལ་ལག་པ་ཕྱག་བསྣམས་ཏེ་ཕྱག་ལངས་ས་ཇུ། སྐུ་མདུན་ནི་ཕྱག་ལངས་ས་མོ་ལགས་ཚང་མའི་ཕྱག་ལངས་ས་ཇུ། ཨོ་ཡ། ཨོ་ད་འགྲིག་འདུག་ཡ། ཨོ་འགྲིག་མོ་ལགས་ལེ། ད་མ་ད་གཟིགས་ཨ་ད་བཟོས་ཨ། ད་པཎ་གྲུབ་17་གསོལ་འདེབས། ཨ་ནི་ངས་མར་ཀློག་གི་ཀློག་གི་ཁྱེད་རང་ཚོས་ངས་འགྲེལ་བཤད་ཐོར་ཐོར་བྱས་ཁྱེད་རང་ཚོས་མར་ཀློག་ཤོག་ཨ། ཨ་ནི་ང་ཚོ་འདོན་པ་གས་བཏོན་མོ་བྱས་འདུག་ཟིན་ད། འགྲོ་ལ་ཕན་བཞེད་ཐུགས་རྗེས་རབ་བསྐྲུན་པའི། སྤངས་རྟོགས་སྐྱོབ་པ་མཆོག་བརྙེས་ལྷ་ཡི་ལྷ། རྟེན་འབྱུང་གཏམ་གྱིས་འགྲོ་རྣམས་འདྲེན་མཛད་པའི། ཐུབ་དབང་སྨྲ་བའི་ཉིན་མོར་མགོས་ཕྱག་འཚལ། ད་འདི། འགྲོ་ལ་ཕན་བཞེད་ཐུགས་རྗེས་རབ་བསྐྲུན་པའི་ཟེར། བཅོམ་ལྡན་འདས་ལ་བསྟོད་པ་བཀོད་སྟངས་འདི། གཙོ་བོ་ད་སློབ་དཔོན་ཕྱོགས་གླང་གིས་ ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ཟེར་དེ་བསམ་བཏང་རེད། དེ་དང་ཆབས་ཅིག་ཨ་ནི་ཀླུ་སྒྲུབ་ཀྱིས་ག་ས་དེ། གང་གིས་སྐྱེ་དང་འཇིག་པ་དག །ཚུལ་འདི་ཡིས་ནི་སྤངས་གྱུར་པའི། རྟེན་ཅིང་འབྲེལ་པར་འབྱུང་གསུངས་པའི། ཐུབ་དབང་དེ་ལ་ཕྱག་འཚལ་ལོ་ཟེར་ནས། སྟོན་པ་བཅོམ་ལྡན་འདས་ཀྱིས་བསྟོད་པ་གསུང་དུས་ཙ་ནས་གཙོ་བོ་རྟེན་འབྱུང་གི་གཏམ་རང་དབང་སྒོ་ནས་འདོམས་པར་མཛད་པ་ཞེས་གསུངས་འདུག་ག་ཟེར་བ་འདིའི་ཐོག་ནས་བྲིས་པ་རེད། རྒྱལ་ཡུམ་དགོངས་དོན་མཐའ་བྲལ་དེ་ཉིད་དོན། རྟེན་འབྱུང་རིགས་ཚུལ་ཟབ་མོས་གསལ་མཁས་པའི། རྒྱལ་བའི་ལུང་བཞིན་ཐེག་མཆོག་དབུ་མའི་སྲོལ། འབྱེད་མཛད་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་ཆོས་ཕུང་84000་ལ་སོགས་པ་གསུངས་པའི་ཨེ་ནི་ནང་གི་རབ་ཏུ་ཕུལ་དུ་མཆོག་ཏུ་གྱུར་པ་དེ་ཨེ་ནི་ཤེར་ཕྱིན་གྱི་མདོ་སྡེ་ཡིན་པ་རེད། ད་ཤེར་ཕྱིན་གྱི་མདོ་སྡེ་ལ་དངོས་བསྟན་སྟོང་ཉིད་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ནས་ཡོད་པས། ད་དངོས་བསྟན་སྟོང་ཉིད་ཀྱི་རིམ་པའི་བཀའ་བབས་དེ་ཨེ་ནི་མགོན་པོ་ཀླུ་སྒྲུབ་ལ་མར་བབས་བྱས། དེ་ཡིན་དུས་རྒྱལ་བའི་ཡུམ་དོན་དགོངས་དོན་མཐའ་བྲལ་དོན་ཟེར་ཡ་དེ་ད་འདུག་སེ་ཡིན། ད་དེ་དབུ་མའི་ལྟ་བ། རྩ་བ་ཨེ་ནི་ཤེར་ཕྱིན་གྱི་གཞུང་དབུ་སེམས་ཀྱི་མཁས་པ་ཚང་མ་ལོག་གིས་ཤེར་ཕྱིན་གྱི་གཞུང་ད་རྩ་བ་ལ་བོད་ཀྱི་བརྩི་བ་གནང་གི་ཡོད་རེད། རེད་དེ་ཡིན་ནའི། རྟེན་ཅིང་འབྲེལ་པར་འབྱུང་བ་རྒྱུ་མཚན་དུ་བྱས་ཏེ། ཆོས་རྣམས་རང་བཞིན་གྱིས་སྟོང་པ་སྒྲུབ་ཡ་དེ། ཐུན་མོང་མ་ཡིན་པ་ཅིག་ད་ཐུན་མོང་མ་ཡིན་པ་ཞུ་དགོས་རེད་པས་ཅིག་གསལ་སྟོན་གནང་མཁན་དེ་མགོན་པོ་ཀླུ་སྒྲུབ་ཀྱི་གཞུང་རེད་ཤག་མ་གཞི་ཁ་སང་ཅིག་ཞུས་ཡིན་པ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ཚིག་འདི་གཅིག་པོ་བསམ་བློ་བཏང་པ་ཡིན་ན། དངོས་གནས་དྲང་གནས་ཀྱི། ཤེར་ཕྱིན་གྱི་གཞུང་གི་དབུ་ཞབས་ཚང་མ་ལོག་ལ། གོ་བ་འདི་འཁྱེར་བྱས་འདུག་བལྟས་པ་ཡིན་ན། ཨེ་ནི། གོ་བ་བདེ་བླག་ཏུ་སླེབས་ཐུབ་ཡ་ཅིག་གི། ཞེས་དེ་འདྲ་ཡིན་དུས། རྟེན་འབྱུང་རིགས་ཚུལ་ཟབ་མོས་གསལ་མཁས་པའི། རྒྱལ་བའི་ལུང་བཞིན་ཐེག་མཆོག་དབུ་མའི་སྲོལ། འབྱེད་མཛད་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། དེ་སྲས་ཐུ་བོ་མཁས་ཤིང་གྲུབ་པའི་མཆོག་ཕྱི་ནང་གྲུབ་མཐའ་རྒྱ་མཚོའི་ཕ་མཐར་སོན། ཀླུ་སྒྲུབ་གཞུང་འཛིན་ཀུན་གྱི་གཙུག་ནོར་བའི། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ་འདེབས། མགོན་པོ་ཀླུ་སྒྲུབ་ཀྱི་དཔེ་སྲས་ཀྱི་ཐུ་བོ་གཙོ་བོ་དེ་ཨཱརྱ་དེ་བ་ཡིན་པ་རེད། ད་ཁོང་གི་གཞུང་། ད་ང་ཚོས་མཇལ་ཡ་ཡོད་བསྡད་པའི་གཞུང་གཙོ་བོ་གཅིག་དེ་ཨེ་ནི་དབུ་མ་བཞི་བརྒྱ་པ་རེད། བྱས་ཙང་ནམ་རྒྱུན་ང་རང་ཚོ་གཞུང་ཆེན་13་ནང་ལ་ཡོད་རེད་དེ་རྩ་འཇུག་གཞི་གསུམ་ཟེར་ནས་པའི་གཙོ་བོ་བརྩི་བ་གནང་གི་འདུག་ག་ས་དེ་འདྲ་ཡིན་དུས་འོ་ད་དེ་ད་དེ་ཤེས་པ་རེད། ང་ཚོ་དེའི་གཞུང་དེ་ང་ཚོ་ལྟ་གི་ཡོད་རེད་པ། འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག་དོན། བཏགས་ཡོད་མིང་རྐྱང་ཙམ་གྱི་ཟབ་མོའི་གནད། གསལ་མཛད་གྲུབ་པ་མཆོག་གི་སར་གཤེགས་པ། སངས་རྒྱས་བསྐྱངས་ཀྱི་ཞབས་ལ་གསོལ་བ་འདེབས། སློབ་དཔོན་སངས་རྒྱས་བསྐྱངས། རྩ་བ་ཤེས་རབ་ཀྱི་འགྲེལ་པ། ཁོང་གིས་ནི་ཁོ་རང་རང་གི་ད་མཚན་ཡོད་དེ་བས་བུདྡྷ་པཱ་ལི་ཏ་ཟེར་ཡ་དེ་ད་གཞུང་ཧ་ཅང་རྒྱས་པོ་མེད་པ་རེད་མི་འདུག་ག་རྒྱས་པོ་མི་འདུག་སྟེ་ད་ཧ་ལས་པའི་ད་གཞུང་བརླིང་པོ་ཅིག་འདུག་ག་དེ་ང་ཚོ་མཇལ་གྱི་ཡོད་རེད་པ། ད་དེ་ནས་བདེན་པའི་དངོས་པོ་སྐྱེ་སོགས་མཐའ་བཀག་ཅིང་། མཚན་མ་མཐུན་སྣང་། མཚན་མ་མཐུན་སྣང་ཕྱི་དོན་བཞེད་པ་ཡི། གྲུབ་མཐའི་སྲོལ་བཏོད་ཡོངས་རྫོགས་པཎྜི་ཏ། སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ་འདེབས་བྱས་ནས། ད་ཁོང་གིས་ཨེ་ནི་དབུ་མ་སྙིང་པོ་རྩ་འགྲེལ་མཛད། ད་ག་ནང་བཞིན་གྱི་རྩ་བ་ཤེས་རབ་ཀྱི་འགྲེལ་པ་འགྲེལ་པ་ཤེས་རབ་སྒྲོན་མེ་མཛད་ནས། འོ་ད་ཕྱི་ཕ་གིའི་ག་སོགས་རེད་ཕ་གིའི་རྣམ་རིག་པའི་འདོད་པ་གྱི་ཕར་བཀག་པ་ནང་ནས། ཨེ་ནི་རང་ལུགས་ལ་ཨེ་ནི་མདོ་སྡེ་པའི་ད་ནང་བཞིན་ད་གང་བཤད་དེ་གང་ལྟར་མདོ་སྡེ་པའི་ད་ཕྱི་དོན་ཞལ་གྱིས་བཞེས་ཀྱི་ཡོད་ཙང་ནས་ཕྱི་དོན་ཞལ་གྱིས་བཞེས། ཚད་མ་མཐུན་སྣང་གསུངས་ཙང་ནས་རང་ས་སྣང་བ་ལ་དེ་མི་བསླུ་བའི་ཨེ་ནི་ཚད་མ་ཅིག་ཞལ་གྱིས་བཞེས་ནས་གང་ལྟར་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་ཀྱི་ཡོད་རེད། ཆོས་ཅན་མཐུན་སྣང་བ་བཞེས་ཀྱི་ཡོད་རེད། ཟེར་ད་དེ་འདྲའི་གི་དཔལ་ས་སྐྱ་པའི་གསུང་སྟངས་ལ་ཡ་རང་རྒྱུད་འོག་མ་གསུང་གི་འདུག་ག་གྲུབ་མཐའ་འོག་མ་མདོ་སྡེ་པའི་ཕྱི་དོན་བཞེད་པ་ནང་བཞིན་དེ་དང་མཐུན་པར་གསུངས་པ་ཡིན་དུས་ཙང་ནས་རང་རྒྱུད་འོག་མ་ཟེར། འོ་དེ་འདྲ་གསུངས་པ་རེད། དེ་ནས་འདིའི་གཞུག་གུ་དེ། རྟེན་འབྲེལ་རྐྱེན་གཉིས་འདུས་པ་ཙམ་ཉིད་ཀྱིས། མཐའ་གཉིས་སེལ་བའི་སྣང་སྟོང་དབུ་མའི་ཚུལ། ཟབ་རྒྱས་འདོམས་མཁས་མདོ་སྔགས་ཡོངས་རྫོགས་ལམ། རྒྱན་མཛད་ཟླ་བ་གྲགས་པར་གསོལ་བ་འདེབས། ད་དཔལ་ལྡན་ཟླ་བ་གྲགས་པ། ཨ་ནི། དབུ་མ་འཇུག་པ་རྩ་འགྲེལ། ད་ང་ཚོ་རྟག་པར་ད་མཇལ་བསྡད་ཡ་དེ་རེད་བ། ད་རྩ་བ་བློ་ལ་ཟིན། ཨ་ནི། ད་དེ་ཡི་དེ་འབྲུ་རེ་བཞིན་ནས་མར་གཉེར་ནས་ཚིག་འགྲེལ་ཉན། ཨ་ནི། ད་ཅིག་རྩོད་པ་ཡོད་སའི་ད་བཤད་གྲྭ་ཚོ་ལ་ཡིན་ན་ཨ་ནི་རྩོད་པའི་བརྡར་ཤ་བཅད་ནས་དེ་ཡང་དགག་བཞག་སྤང་གསུམ་རེད་བ། ཞེ་དྲག་གལ་ཆེན་པོ་རེད་ཤག་ཡིན་པ་རེད་ཡིན་པ་རེད་ཡིན་པ་རེད་བསམ་པར་བ་ཅིག་ད་མགོ་རྒྱ་གར་སྐད་དུ་ནས་མར་མཇུག་རྫོགས་སུ་བར་དུ་ཚིག་འགྲེལ་ ཐེབས་རྩ་ཞིག་མ་ཡིན་པ། གནད་ཡོད་ཚང་མ་ལོག་ལ་ཡ་ཨེ་ནི་དགག་བཞག་སྤོང་གསུམ་གྱི་ཐོག་ནས་བརྟག་དཔྱད་བྱས་ནས་གཏན་ལ་ཕབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། འོ་དེ་འདྲ་རེད། བྱས་ནས་འོ་ད་ཨེ་ནི་དེ་ནས་ད་ས་ལ་གསལ་བ་སྙིང་གནམ་ལ་ཉི་ཟླ་རྣམ་གཉིས་ས་ལ་གསལ་བ་རྣམ་གཉིས་ཟེར་ནས་གསུང་རྒྱུན་ཡོད་པ་ནང་བཞིན་གྱི་ཨེ་ནི། རྩ་བ་ཤེས་རབ་ཀྱི་ཨེ་ནི་འགྲེལ་པ་ཚིག་གསལ་ད་བསམ་གྱིས་མི་ཁྱབ་པ་རེད། ཨེ་ནི་གསང་འདུས་རྩ་རྒྱུད་ཀྱི་ད་འགྲེལ་པ་སྒྲོན་གསལ་བྱས་ནས་འོ་ད་ག་ད་ཚིག་གསལ་དང་སྒྲོན་གསལ་གསལ་བ་རྣམ་གཉིས་ཟེར་ད་དེ་དེར་འདུག་བ། ཧ་ལས་པའི་ད་གཞུང་འདི་དེ་བརླིང་པོ་དང་རྒྱ་ཆེན་པོ་ཞེ་པོ་ཞིག་འདུག་བ། འོ་དེ་འདྲ་རེད། དེའི་དུས་ད་ནམ་རྒྱུན་ང་རང་ཚོ་འཆད་ཉན་བྱེད་དང་བྱེད་བཞིན་པ་རེད་བ་ད། ད་དེ་ནས་ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེའི་རིགས་ཚུལ་རྣམ་མང་གིས། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས་ཟེར་ནས། ཨེ་ནི་ཞི་བ་ལྷ་ད་ཁོང་གིས་ཨེ་ནི་མཛད་བཞག་པའི་བསླབ་བཏུས། ཨེ་ནི་ད་བསླབ་བཏུས་ནང་ལ་ཡང་ཅིག་བསྡུས་བསྡུས་ཞེས་གསུངས་བཞག་པ་དང་ཡང་བོད་ཀྱི་བསླབ་བཏུས་ནང་ལ་མ་གསལ་བ་དེ་ཚོ་བྲལ་ཏེ་ཨེ་ནི་ཞལ་སྐོང་གི་བཟོ་འདྲ་དེ་ཨེ་ནི་ཁ་ས་ཅིག་དེ་སྤྱོད་འཇུག་མཛད་ནས། གང་ལྟར་བསླབ་སྤྱོད་གཉིས་སྦྲགས་ནས་འཆད་ཉན་བྱེད་ཡག་གི་ལུགས་སྲོལ་ཡོད་རེད་ལ། མི་བཀའ་གདམས་གཞུང་དྲུག་གི་ནང་ལོགས་ལ་བསླབ་སྤྱོད་གཉིས་ཡོང་གི་ཡོད་རེད། དཔེ་གལ་ཆེན་པོ་འདུག་བ། འདི་གཞུང་འདི་ང་ཚོ་ལྟ་གི་ཡོད་རེད་བ། ད་བསམ་གྱིས་མི་ཁྱབ་པ་རེད། གདུལ་བྱའི་ཁམས་བཞིན་གཉིས་སྟོང་དབུ་མའི་ལམ། སྲོལ་གཏོད་དབུ་ཚད་རིགས་ཚུལ་འབྱེད་མཁས་ཤིང་། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ། མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས། ཨེ་ནི། ཡང་གང་ལྟར་ཨེ་ནི་ཤེར་ཕྱིན་གྱི་གཞུང་སྒྲ་ཇི་བཞིན་པར་ཁས་བླངས་ན་ཅིག་ཆད་ལྟ་སྐུར་འདེབས་ལ་འགྲོ་ཡག་གི་ཉེན་ཁ་ཡོད་བསྡད་པས་གདུལ་བྱའི་ཁམས་དང་བསྟུན་ནས་ཡང་ཤེར་ཕྱིན་གྱི་གཞུང་ནས་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་བཞག་ཡ་དེ་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ངོ་བོ་ཉིད་མེད་པར་གསུངས་པ་རེད་ཟེར་ནས་འདུག་ཟེར་ནས་རྣམ་རིག་པའི་བཀྲལ་སྟངས་ཅིག་འདུག་བ། ད་དེའི་གནད་འགག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཕྱི་དོན་བཀག་ད་སྐབས་འདིར་ཨེ་ནི། ཤེས་པ་བདེན་མེད་དུ་གྲུབ། ཤེས་པ་བདེན་གྲུབ་བཀག་ད་འདུག་ཟེར་ནས་ཡང་རང་རྒྱུད་གོང་མ་ཟེར་ནས་གསུངས་བཞག་གི་ཐ་སྙད་དུ་རང་མཚན་བཞེད་མཁན་དེ་འདྲ་ཅིག་གིས་ད་དབུ་མའི་སྲོལ་ཅིག་བཏོད་པ་ཡིན་དུས་ཙང་ནས། མཁན་ཆེན་ཞི་བ་འཚོ། ད་ལྷག་པར་དུ་ཡང་དུས་རབས་8པའི་ནང་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་གདན་ཞུ་གནང་ནས་ཨ་ནི་སྐབས་དེའི་ནཱ་ལེནྡྲའི་མཁས་པའི་གཙུག་རྒྱན་གྲས་ཆགས་བསྡད་ཡོད་རེད། ཨ་ནི་ཁོང་དགུང་ལོ་ཡང་མཐོ་པོ་རེད་དེ་ཡིན་ནའི་ཨ་ནི་ཆོས་རྒྱལ་གྱིས་འདུག་གདན་ཞུ་གནང་པ་ཡིན་དུས་ཙང་ནས་མི་ད་མ་འོངས་པ་ལ་ཡང་སངས་རྒྱས་ཀྱི་བསྟན་པ་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག་གི་ད་ཡུལ་དེ་ལ་དར་ས་རེད་དགོངས་ནས་ཨ་ནི་སྐུ་ལས་ཁྱད་དུ་བསད་ནས། སྐུ་ངལ་ཁྱད་དུ་བསད་པའི་ཐོག་ནས་ཨ་ནི་བོད་ལ་ཕེབས། ཨ་ནི་འདུལ་བའི་སྡོམ་རྒྱུན་གནང་ཡག་དཔེ་ཁྲིད་གནང་ཡག་ད་ག་ནང་བཞིན་གྱི་ཨ་ནི་ཅིག་ཕ་གི་ཨ་ནི་ཨོ་ཏནྟ་པུ་རིའི་གཙུག་ལག་ཁང་ལ་དཔེ་བལྟས་ནས་ཨ་ནི་བསམ་ཡས་གཙུག་ལག་ཁང་བཞེངས་གནང་། ད་དེའི་ནང་ལོགས་ལ་ཨ་ནི་སྒྲ་སྒྱུར་ལོ་པཎ་གླིང་ཟེར་ནས་དཔེ་ཆ་སྒྱུར་མཁན་གྱི་སྡེ་ཚན་རབ་གཅིག་བཙུགས་གནང་། རྣམ་དག་ཚུལ་ཁྲིམས་གླིང་ཡིན་པ་ཡོད། དེ་ནི་འདུལ་བའི་ཅིག་དགེ་ཚུལ་སློང་གི་སྡོམ་པ་འབོགས་ཆོག་གནང་ཡག་གཞི་རྩ་རིགས་པ་མེད་པའི་སྡེ་པའི་ལུགས་ལྟར་དུ་བྱས་ཏེ་འདུལ་བའི་འབོགས་ཆོག་གནང་ཡག་དེ་ཡིན་ཏེ། དེ་ནས་མི་གཡོ་བསམ་གཏན་གླིང་ཟེར་ནས། ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་རྒྱ་ཡི་ནང་པ་ཚོ་དང་ཞེ་པོ་ཅིག་གི་ད་ཐུགས་འདྲིས་འབྲེལ་བ་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཨེ་ནི་ཏིང་ངེ་འཛིན་གཙོ་བོ་བསམ་གཏན་སྒོམ་མཁན་གྱི་རྒྱ་ཡི་མཁན་པོ་དེ་འདྲས་ཀྱི་ཡང་བཞུགས་སའི་མི་གཡོ་བསམ་གཏན་གླིང་ཟེར། དེ་གཙོ་བོ་ཨེ་ནི་བསམ་གཏན་སྒོམ་ཡག་གཙོ་བོ་བྱེད་བསྡད་ཡག་ཅིག་ད་དེ་ནས་བདུད་འདུལ་སྔགས་པ་གླིང་ཟེར་བྱས་ནས་ཨེ་ནི། དེ་སློབ་དཔོན་རིན་པོ་ཆེ་ཨེ་ནི་གང་ལྟར་ཕྱག་རོགས་མེད་ན་ཞི་བ་འཚོ་རྐྱང་རྐྱང་གིས་བསྟན་པ་ཨེ་ནི་ག་སོགས་བོད་ཀྱི་གསར་དུ་བཙུགས་ཨེ་ནི་རིམ་པས་ཀྱི་བར་དར་སྤེལ་གནང་ཡག་དེ་སྐུ་མཉེལ་པོ་ཡོང་གི་ཡོད་རེད། མི་དང་མི་མིན་གྱི་འགལ་རྐྱེན་གྱི་རིགས་མང་པོ་ཡོད་པ་ཡིན་དུས་ཙང་ནས་དེ་གྱིས་དེ་སློབ་དཔོན་ཐུགས་རྗེ་ཅན་གྱིས་ཨེ་ནི་ཕར་སེལ་གནང་། དེ་དང་ཆབས་ཅིག་ཆོས་རྒྱལ་ཡབ་སྲས། ཨེ་ནི་ ལ་སོགས་པའི་ཨེ་ནི་ཅིག་སྣོད་ལྡན་ཉུང་ཤས་ལ་ཨེ་ནི་བཀའ་བརྒྱད་ལ་སོགས་པའི་ཐུན་མོང་མ་ཡིན་པའི་ད་གསང་སྔགས་ཆོས་སྐོར་དེ་ཚོ་གྲས་གསུངས་བྱས། འདུག་སེ་བྱས་ནས་ཨེ་ནི་རབ་བྱུང་གི་སྡེ་ཐོག་ལ་ཨེ་ནི་གོས་དཀར་ལྕང་ལོའི་སྡེ་ཟེར་ཡ་དེ་ཚུགས་ནས་བདུད་འདུལ་སྔགས་པ་གླིང་ཟེར་ཡ་དེ་ཚུགས་བྱས་འདུག་སེ་ཡིན་པ་རེད། གསང་བ་འདི་ཡིན་ཚང་མ་ལོ་མཁན་ཆེན་ཞི་བ་འཚོས་བཀའ་བསྒོས་གནང་། ཨེ་ནི་སློབ་དཔོན་ཐུགས་རྗེ་ཅན་གྱིས་ཕྱག་རོགས་གནང་། འདུག་སེ་བྱས་ནས་ང་རང་ཚོ་ནམ་རྒྱུན་ཚང་མ་ལོག་གི་ད་ཡོངས་གྲགས་བྱས་ཡོད་བསྡད་པ་མཁན་སློབ་ཆོས་གསུམ་ཟེར་ནས་གསུངས་བཞག་ད་འདུག་སེ་བྱས་ནས་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག་ད་འདུག་སེ་ཚུགས་ཡིན་པ་རེད། ས་མཁན་ཆེན་ཞི་བ་འཚོ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་ཤག་ད་དེའི་གཞུག་གུ་མཁན་ཆེན་ཞི་བ་འཚོའི་སློབ་མ་ཡང་གཙོ་བོ་གཅིག་ཀ་མ་ལ་ཤཱི་ལ། ཁོང་ཞི་འཚོ་རང་གི་བཀའ་སློབ་གཞི་བཟུང་བྱས་ནས་ཡང་བོད་ལ་ཡང་གདན་ཞུ་གནང་ནས་བོད་ལ་ཕེབས་ནས་མཐའ་བྲལ་དབུ་མའི་ལྟ་དང་ཞི་ལྷག་ཟུང་། སྒོམ་རིམ་མདོ་རྒྱུད་བཞིན་དུ་ལེགས་བཀྲལ་ནས། གངས་ལྗོངས་རྒྱལ་བསྟན་འཁྲུལ་མེད་གསལ་མཛད་པ། པདྨའི་ངང་ཚུལ་ཞབས་ལ་གསོལ་བ་འདེབས། འོ་ད་སློབ་དཔོན་ཀ་མ་ལ་ཤཱི་ལ་བོད་ལ་ཕེབས་ནས། ད་ངས་ལ་ཁོང་གིས་འོ་ད་མཁན་ཆེན་ཞི་བ་འཚོས་དེ་ག་ས་དབུ་མ་རྒྱན་མཛད་འདུག་བ། རྒྱན་རང་འགྲེལ་དུ་བྱས་པ། ད་ཞི་བ་འཚོའི་ཐུན་མོང་མ་ཡིན་པ་གཅིག་དེ་ཚད་ཆེན་རེད་ཤག་དྲག་པོ་ཞེ་པོ་ཅིག་འདུག་ག་ཁོ་གནད་འགག་གཅིག་དེ་སློབ་དཔོན་ཕྱོགས་གླང་ཆོས་གྲགས་དེ་ཚོའི་ཁ་ཐུག་གི་ཅིག་ཡང་མུ་སྟེགས་པའི་མཁས་པ་ཅིག་ཚད་མའི་གཞུང་དང་དེ་འདྲས་ཀྱི་ཐོག་ལ་ཡང་བགྲོ་གླེང་ཤུགས་ཆེན་པོ་གནང་ནས་དཔལ་ལྡན་ཆོས་གྲགས་འདས་ཚར་བའི་རྗེས་ཀྱི་ཡང་མུ་སྟེགས་པའི་མཁས་པ་དེ་འདྲས་ཀྱི་བགྲོ་གླེང་བྱུང་བསྡད་པ་དེ་ཡིན་དེ་མཁན་ཆེན་ཞི་འཚོས་དུས་རབས་བརྒྱད་པའི་ནང་ལོགས་ལ་ཡང་དེ་ཚོ་འདྲས་པ་ཡང་བགྲོ་གླེང་གནང་ཡག་ཅིག་བྱུང་འདུག་བ། ཞེ་དྲག་གལ་ཆེན་པོ་རེད་ཤག་ད་དེ་ནས་སློབ་དཔོན་ཀ་མ་ལ་ཤཱི་ལས་རྒྱ་གར་ལ་ཡ་སློབ་དཔོན་ཁ་ས་དེ་དབུ་མ་སྣང་བ། ད་དེ་དབུ་མའི་གཞུང་གལ་ཆེན་པོ་ཞིག་རེད་འདུག་བ། ད་དེ་ནས་མཁན་ཆེན་ཞི་འཚོའི་ཚད་མའི་དེ་ཁོ་ན་ཉིད་ཀྱི་འགྲེལ་པ་པོད་གཉིས་འདུག་བ། ང་ཚོ་བསྟན་འགྱུར་ནང་ལ་ཡ་པོད་གཉིས་ཧ་ལས་པ་རེད་ཤག་བསམ་གྱིས་མི་ཁྱབ་པ་ཞིག་འདུག་བ། དེ་ནས་བོད་ལ་ཡ་རྒྱ་ཡི་མཁན་པོ་ཨ་ད་ཧྭ་ཤང་ཡང་རིགས་གཅིག་གིས་མི་རྟག་པ་སྒོམ་པ་ཁོ་ནས་རྣམ་མཁྱེན་སྒྲུབ་ཐུབ་ཀྱི་རེད། ཅིག་ཐོས་བསམ་སློབ་གཉེར་བྱེད་ཡ་དེ་གལ་ཆེན་པོ་མ་རེད་ཟེར་མཁན་དེ་འདྲ་གསུང་མཁན་ཅིག་བྱུང་བ་ཡིན་པ་རེད། མཁན་ཆེན་ཞི་འཚོ་ཞུ་བའི་ཁ་ཐུག་དེ་དངོས་གནས་དྲང་གནས་ཀྱི་ཐོས་བསམ་སྒོམ་པ་ཕྱོགས་ཆར་མ་ལྷུང་བ་ཞིག་ཡིན་ས་རེད། ད་གཞུག་གུ་ཡང་ཧྭ་ཤང་རིགས་ཁ་ཤས་ཀྱིས་སྒོམ་པ་རྩེ་གཅིག་པ་བྱེད་ཡ་ཞིག་དེ་རིང་ཁ་སང་ཡིན་ནའི་རྒྱ་ནག་ལ་ཡོད་རེད། ཉི་ཧོང་དུ་བ་ལ་འདུག་ག་ཁ་སང་རང་ང་མ་གི་ཉི་ཧོང་ལ་ད་སྔས་མ་ནས་སྐད་ཆ་བྱུང་། ཁ་སང་རང་མ་གི་ཉི་ཧོང་ལ་ཡོད་དུས་ཙ་ནས་ཉི་ཧོང་གི་ད་ཆོས་པ་ཅིག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སློབ་གཉེར་དགོས་པ་མ་རེད་པ། སློབ་གཉེར་དགོས་རེད་དགོས་པ་མ་རེད་དེ་འདྲ་སྐད་ཆ་དྲིས་སོང་། སྒོམ་ཁོ་རས་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད་པས་དེ་འདྲ་དྲི་མཁན་བྱུང་། ད་སློབ་གཉེར་ད་དགོས་ཡ་རེད་པ་ད། ཐོས་བསམ་སྒོམ་གསུམ་ཟེར་ཡ་དེ་སྔོན་ལ་སློབ་གཉེར་བྱས་ནས་ཐོས་བྱུང་གི་ཤེས་རབ་ཀྱི་ཐོག་ནས་གོ་བ་ཆགས་པ་ཞིག་བྱས། ཐོས་བྱུང་གི་ཤེས་རབ་ཟེར་ཡ་དེ་ཡིད་དཔྱོད་ཙམ་གྱི་གོ་བ་རེད། ད་དེ་ནས་དེའི་གཞུག་གུ་དེ་ཐོས་པའི་དོན་ཡིད་དཔྱོད་ཙམ་གྱི་གོ་བ་ཆགས་བསྡད་པ་དེ་ལ་ཡང་ནས་ཡང་དུ་རིགས་པས་དཔྱད་ནས་ད་གིན་ཞུ་ཡག་གི་རིགས་པ་བཞི་ལྟ་བུ་དེ་འདྲ་གི་ཐོག་ནས་དཔྱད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 ། ད་དེ་རིང་ཁ་སང་ཅིག་ཆོས་ཉིད་ཀྱི་རིགས་པ་དང་ལྟོས་གྲུབ་ཀྱི་རིགས་པ་དང་བྱ་བ་བྱེད་པའི་རིགས་པ་ཟེར་ཚུལ་ནང་ལོགས་ཚན་རིག་པའི་དཔྱད་སྟངས་དེ་ད་ག་རང་རེད་ཤག་དེའི་ཐོག་ནས་སྡོམ་རྒྱབ་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཚན་རིག་པ་མཁས་པ་དེ་ཚོ་མཉམ་དུ་ལས་དཔྱད་ནས་ཅིག་ག་ས་ཆོས་ཉིད་ཀྱི་རིགས་པ། བྱ་བ་བྱེད་པའི་རིགས་པ། ལྟོས་གྲུབ་ཀྱི་རིགས་པ་ཟེར་དེ་དེ་ཚན་རིག་པ་ཚོས་འགྲེལ་བཤད་མང་པོ་རྒྱབ་ཐུབ་ཀྱི་འདུག་ད་ཕྱི་གཟུགས་ཅན་གྱི་ཆོས་ཁོ་ན་རེད། ད་བར་དུ་ནང་སེམས་ཀྱི་རྣམ་གཞག་ལ་བཞག་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་ཚོ་མཉམ་དུ་གོ་བསྡུར་བྱས་ནས་དཔེ་རུ་ཆ་བཞག་ན། Quantum Physics ཟེར་ད་དེ་དབུ་མའི་ལྟ་བ་འགྲེལ་བཤད་རྒྱག་ཡ་ཞེ་པོ་ཅིག་ཡག་པོ་འདུག་ག་གཅིག་པ་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། ལོ་མང་པོ་ཅིག་གོང་ལ་ཡ་རྒྱ་གར་གྱི་ཚན་རིག་པ། རྡུལ་ཕྲན་གྱི་ཚན་རིག་པ་རེད། ཁོང་རཱ་ཇཱ་རཱ་མ་ན་ཟེར། ཁོང་གིས་ང་འདི་བཤད་སོང་། Quantum Physics ཟེར་ཡ་དེ་འཛམ་བུ་གླིང་འདི་སྒང་ལ་ཕྱིས་སུ་དར་ཅིག་རེད། རྒྱ་གར་ལ་ལོ་2000་གོང་ནས་འདི་སླེབས་ཤག་དར་ཤག་ཁོང་གི་ཀླུ་སྒྲུབ་ཀྱི་གཞུང་གཅིག་ནང་ལོགས་ལ Quantum Physics གི concept འདི་ནང་འདུག་ཁོང་གིས་འདི་ཟེར་འདུག་ས་དེ་འདྲ་ཡིན་དུས་ཙང་ནས་ འོ་ད་དེ་ཚན་རིག་པ་མཉམ་དུ་ལས་ང་ཚོ་ད་ཅིག་ལྟོས་གྲུབ་ཀྱི་རིག་པ་དང་ཅིག་བྱ་བ་བྱེད་པའི་རིག་པ་ཟེར་ཚུལ་གྲས་དེ་ད་གོ་བསྡུར་བྱ་ཞེ་པོ་ཞིག་འདུག་ག་ཕན་ཐོགས་ཞེ་པོ་ཞིག་འདུག་ག་ཨོ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་དེ་ཡང་ད་གར་ཞུ་བ་དེ། བྱས་ནས་ད། བྱས་ཙང་ཨེ་ནི་ཀ་མ་ལ་ཤཱི་ལ་བོད་ལ་གདན་ཞུ་གནང་ནས་གཙོ་བོ་ཨེ་ནི་ཁོང་གི་ལས་འགན་རུ་གཅིག་དེ་ཨེ་ནི་ད་རྒྱ་ཡི་མཁན་པོ་དང་མི་སྡུག་པ་མགོན་པོ་ཁོ་ནས་སངས་རྒྱས་ཀྱི་རེད་ཟེར་ནས་གསུང་མཁན་དེ་ཚོ་གྲས་ལ་ཨེ་ནི་བགྲོ་གླེང་གནང་ནས། དེའི་གནས་སྐབས་ལ་ཡང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཞུ་སྐུལ་གནང་བྱས་ཨེ་ནི་སྒོམ་རིམ་ཐོག་མཐའ་བར་གསུམ་དེ་མཛད་པ་ཡིན་པ་རེད། སྒོམ་རིམ་ཐོག་མཐའ་བར་གསུམ་གྱི་བཤད་རྒྱུན་ཡོད་རེད། སྒོམ་རིམ་ཐོག་མཐའ་བར་གསུམ་གྱི་བཤད་ལུང་འདི་ས་སྐྱའི་མཁན་རིན་པོ་ཆེ་སངས་རྒྱས་བསྟན་འཛིན་སྐུ་མདུན་ནས་ཞུས་པ་ཡིན། འདུག་ས་རེད། ཁོང་གི་གསན་ས་དེ་མཚན་དེ་ཁོང་གིས་ཡག་པོ་མཁྱེན་གྱི་མི་འདུག་གང་ལྟར་ཁོང་བསམ་ཡས་ལ་ཡང་གནས་སྐོར་ལ་ཕེབས་པའི་ཁ་ཐུག་དེ་བསམ་ཡས་ལ་མཁན་ཆེན་ཞི་འཚོའི་བཞུགས་ཁྲི་རེད་ཟེར་ཅིག་སྒང་ནས་ཁམས་ནས་ཕེབས་པའི་རྫོགས་ཆེན་གྱི་བླ་མ་ཅིག་གིས་ཨེ་ནི་སྒོམ་རིམ་ཐོག་མཐའ་བར་གསུམ་གྱི་བཤད་ལུང་གནང་སོང་། འོ་དེ་དུས་ཞུས་པ་ཡིན་ཐོབ་སོང་ཟེར་དེ་གསུང་གི་འདུག་ཨེ་ནི། གང་ལྟར་མཁན་རིན་པོ་ཆེ་ཁོ་རང་ནི་མཚན་ལྡན་མཚན་ལྡན་རེད། ཨེ་ནི་ཁོང་གི་རྩ་ནས་སྒོམ་རིམ་ཐོག་མཐའ་བར་གསུམ་འདི་ལྟ་ཅིག་ད་བཤད་ལུང་ཅིག་ཡོད་ནི་ཡོད་རེད། ད་འདི་ལྟ་ཅིག་མ་ཞུས་པར་ཐབས་མི་འདུག་བསམ་ནས་ངས་འདི་ཞུས་པ་ཡིན། དཔེ་གལ་ཆེན་པོ་རེད། པདྨའི་ངང་ཚུལ་ཞིག་ལ། བོད་གངས་ཅན་གྱི་ལྗོངས་ལ་ལྷག་པར་དུ་བཀའ་དྲིན་ཆེན་པོ་རེད། པདྨའི་ངང་ཚུལ་ཞིག་ལ་སོང་བ་རེད། ད་འདི་ནས། ད་འདི་ཡན་ཆད་འདི་དེ་ང་ཚོ་ད་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཟེར་གསུངས་པའི་ནང་གི་ཟབ་མོ་ལྟ་བརྒྱུད་ཀྱི་རིམ་པ་དེ་བྱས། ད་རྒྱ་ཆེན་སྤྱོད་བརྒྱུད་ཀྱི་རིམ་པ་འདི་བྱམས་པས་རྗེས་བཟུང་ཐེག་ཆེན་སྡེ་སྣོད་ཀུན། ལེགས་པར་སྤེལ་མཁས་རྒྱ་ཆེན་ལམ་སྟོན་ཞིང་། རྒྱལ་བའི་ལུང་བཞིན་རྣམ་རིག་ཤིང་རྟའི་སྲོལ། འབྱེད་མཛད་ཐོགས་མེད་ཞབས་ལ་གསོལ་བ་འདེབས། རྒྱལ་བའི་ལུང་གིས་ཟིན་པའི་ད་ཤིང་རྟའི་སྲོལ་འབྱེད་འཕགས་པ་ཐོགས་མེད། ཁོ་རང་རང་ལུགས་དེ་དབུ་མ་པའི་ལྟ་བ་རེད། བྱས་ནས་ད་དེ་རྒྱུད་བླ་མཐོང་འགྲེལ་ཁ་ཐུག་ལ་ཁོང་གིས་འགྲེལ་བཤད་སྐྱོན་ཡོང་དུས་ཙང་ནས་དབུ་མའི་ལུགས་ནང་བཞིན་ཞིག་གསུང་གི་འདུག་བ། ད་ཁོ་རང་གི་བཀའ་བབས་དེ་རྣམ་རིག་པའི་ཨ་ནི་ལྟ་གྲུབ་སྲོལ་ལྟ་གྲུབ་ཀྱི་ཕར་རྒྱ་ཆེར་སྤེལ་ཡ་དེ་ཁོ་རང་གི་བཀའ་བབས་ཀྱི་ད་ཐུགས་ལས་འགན་དེ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་རྒྱལ་བའི་ལུང་བཞིན་རྣམ་རིག་ཤིང་རྟའི་སྲོལ། འབྱེད་མཛད་ཐོགས་མེད་ཞབས་ལ་གསོལ་བ་འདེབས། ད་ཁོང་གིས་ཨ་ནི་མངོན་པ་ཀུན་བཏུས་ལ་སོགས་པ་གཞུང་འདི་ཚོ་གྲས་དེ་ང་རང་ཚོ་ནམ་རྒྱུན་ལྟ་གི་ཡོད་རེད་བ། ད་འདུག་སེ་རེད། དེ་ནས་ཆོས་མངོན་སྡེ་བདུན། གཉིས་རྡུང་སྲོལ་བཟུང་ནས། བྱེ་མདོ་རྣམ་རིག་གྲུབ་མཐའ་གསལ་མཛད་པ། ཀུན་མཁྱེན་གཉིས་པར་གྲགས་པའི་མཁས་པའི་མཆོག་སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ་འདེབས། ད་ཁོང་གིས་ཨེ་ནི། ད་བྱམས་ཆོས་ཀྱི་གཞུང་དེ་འདྲའི་གི་འགྲེལ་པ་དེ་འདྲའི་འདུག་ག་ད་དེ་ནས་མར་བྱས་ནས་ཨེ་ནི་ཁོ་རང་རང་གི་ད་རང་བཟོ་ཨེ་ནི་མངོན་པ་མཛོད། བྱས་ནས་མཛོད་རང་འགྲེལ་དུ་བྱས་པ་ད་འདུག་བྱས་ནས་ང་ཚོ་ནམ་རྒྱུན་ད་དཔེ་ཆ་ལྟ་ཡག་གཙོ་བོ་ཆགས་བསྡད་ཡོད་རེད། ཐུབ་པའི་གཞུང་ལུགས་དངོས་རྟོགས་རིགས་པ་ཡིས། སྟོན་ཕྱིར་ཚད་མའི་སྒོ་བརྒྱ་ལེགས་ཕྱེ་ནས། རྣམ་དཔྱོད་བསླུ་མེད་སྦྱིན་མཛད་ཚད་མ་པ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ་འདེབས་ཟེར་ཏེ། སློབ་དཔོན་ཕྱོགས་གླང་དིག་ནག་ད་ཁོང་མཁས་པ་ཆེན་པོ་རེད་འདུག་བ། རིགས་པའི་ཐོག་ནས་དཔྱད་པ་བྱེད་ཡག་གི་རྣམ་དཔྱོད་ཕུལ་དུ་ཕྱིན་པ་རེད་ཤག་བྱས་ནས་ཁོང་སློབ་དཔོན་དབྱིག་གཉེན་གྱི་ད་དགེ་ཕྲུག་ཚད་མ་རང་ལས་མཁས་པ་དེ་སློབ་དཔོན་ཕྱོགས་གླང་བཞག་པ་རེད། ད་ཁོང་གིས་རྣམ་དཔྱོད་ག་འདྲ་བྱེད་མིན་དེ་ཚད་མ་ཀུན་བཏུས་བལྟས་པ་ཡིན་ན་ད་ཧ་ལས་པ་རེད་པ། ད་དེ་ནས་ད་དེ། ཕྱི་ནང་ཚད་མའི་གནད་ཀུན་ལེགས་དགོངས་ཤིང་། མདོ་སེམས་ཟབ་རྒྱས་ལམ་ཀུན་རིགས་ལམ་ནས། ངེས་འདིར་རྨད་བྱུང་ཆོས་ཚུལ་འདོམས་མཁས་པའི། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ་འདེབས། ད་དཔལ་ལྡན་ཆོས་གྲགས། ད་དངོས་གནས་དྲང་གནས་ཀྱི་དཔེ་རིགས་ལམ་པའི་མཐར་ཕྱིན་པའི་ད་མཁས་པའི་སྐྱེས་བུ། ད་ཁོང་གིས་མཛད་བཞག་པའི་ཨེ་ནི་ལུས་ལྟ་བུའི་བསྟན་བཅོས་གསུམ། ཨེ་ནི་འཕྲོས་པ་ཡན་ལག་ལྟ་བུའི་བསྟན་བཅོས་བཞི་བྱས་ནས་ཚད་མ་སྡེ་བདུན་ཟེར་ཡ་དེ་ད་ཁོང་གིས་མཛད་བཞག་པ་དེའི་དེ་ཆ་ཚང་ང་ཚོ་བོད་སྐད་ནང་ལ་བསྒྱུར་ཡོད་རེད་བ། བྱས་ཙང་ཀ་འོ་ད་དེ་ཁོང་གིས་ནི་ཚད་མ་རྣམ་འགྲེལ། རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ། འབྲིང་དུ་སྤྲོས་པ་ཚད་མ་རྣམ་ངེས། བསྡུས་པ་ཡིན་ནི་རིགས་ཐིགས་ཟེར་ནས་ཡོད་པའི་ནང་གི་ད་ཚད་མ་རྣམ་འགྲེལ་ལེའུ་བཞིའི་ལེའུ་གཉིས་པ་དེ་གི་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ཟེར་ཡག་གི་རྐང་པ་གཉིས་པོ་དེ་གི་མར་འགྲེལ་བཤད་སྐྱོན་ཡོང་དུས་ཙང་ནས་ད་ཧ་ལས་པའི་འགྲེལ་བཤད་ཟབ་པོ་འདུག་བ། དངོས་གནས་དྲང་གནས་ད་སངས་རྒྱས་ཀྱི་ཆོས་བདེན་པ་བཞིའི་རྣམ་གཞག་ནས་བཟུང་བ་ཅིག་གིས་ད་ཡིད་ཆེས་ཐོབ་ཡག་ཅིག་ད་ཁོང་གི་གཞུང་ལ་བལྟས། ཨེ་ནི་མ་རིག་པའི་འཛིན་སྟངས་དང་དེའི་མ་རིག་པ་དང་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཞུགས་པའི་ཨེ་ནི་སྟོང་ཉིད་ཀྱི་ལྟ་བའི་རྣམ་གཞག་དེ་ཡིན་ཏེ། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ནས་རྟེན་འབྱུང་གི་ལྟ་བ་དང་ཕར་སྦྱར་ནས་ཕྱིན་པ་ཡིན་ན་ད་གཞན་དང་མི་འདྲ་ཅིག་གི་ཨེ་ནི་བསྟན་པའི་གནད་ལ་ངེས་པ་བརྟན་པོ་རྙེད་ཐུབ་ཡ་ཅིག་གི་ཁྱད་པར་ཆེན་པོ་འདུག་བ། འོ་དེ་འདྲ་རེད་ཤག་ཆོས་ཀྱི་གྲགས་པའི་ཞབས་ལ་སོང་། ཐོགས་མེད་སྐུ་མཆེད་ལས་འོངས་ཤེར་ཕྱིན་དོན། ཡོད་མེད་མཐའ་བྲལ་དབུ་མའི་སྲོལ་གཞན་དུ། རྒྱན་གྱི་གཞུང་དོན་སྣང་བའི་སྒྲོན་མེ་འབར། འཕགས་པ་བྲོ་དྷིའི་ཞབས་ལ་གསོལ་བ་འདེབས། ད་སློབ་དཔོན་དབྱིག་གཉེན་གྱི་ཕར་ཕྱིན་རང་ལས་མཁས་པའི་སློབ་མ་དེ་འཕགས་པ་བྲོ་དྷི་ཡིན་པ་རེད། དབྱིག་གཉེན་གྱི་སློབ་མ་རེད་དེ། དབྱིག་གཉེན་གྱིས་ཤེར་ཕྱིན་གྱི་དགོངས་དོན་རྣམ་རིག་ལུགས་སུ་བཀྲལ་བ་དེ་མ་འགྲིག་པ་གཟིགས་ནས། ཨེ་ནི་ཁོང་གིས་དབུ་མའི་ལུགས་སུ་ཕྱེ་བ་རེད། དེ་སློབ་དཔོན་སེང་གེ་བཟང་པོ་འགྲེལ་པ་དོན་གསལ་གྱི་དབུ་དེ་ལ་གསལ་པོ་བཞག་འདུག་ག་དབུ་མར་གནས་པའི་བློས་རྣམས་ཕྱེ་ཟེར་གསུངས་བཞག་དེ་རེད། ད་དེ་ནས་ཡུམ་བདུན་རྗེ་ལ་རྒྱལ་བའི་ལུང་བསྟན་ཐོབ། མི་ཕམ་མགོན་པོའི་མན་ངག་ཇི་བཞིན་དུ། ཡུམ་བདུན་ཤེར་ཕྱིན་གཞུང་མཆོག་གསན་མཛད་པའི། སློབ་དཔོན་སེང་གེ་བཟང་པོ་གསོལ་བ་འདེབས། ད་སློབ་དཔོན་སེང་གེ་བཟང་པོས་ཨེ་ནི་འོ་ད་དེ་གའི་འཕགས་པ་བྲོ་དྷི་ཉི་སྣང་བྱས། ད་སློབ་དཔོན་སེང་གེ་བཟང་པོའི་རྒྱན་སྣང་དང་ཨེ་ནི་འགྲེལ་པ་དོན་གསལ། ད་ཕར་ཕྱིན་ལྟ་མཁན་ཚོས་ད་དེ་དཔེ་གཙོ་བོ་བྱས་ལྟ་དགོས་པ་རེད་བ། འགྲེལ་པ་དེ་ཚོ་བློ་ལ་ཟིན་མཁན་མང་པོ་འདུག་ག་ང་དེ་འདྲ་རེད། ད་དེ་ནས་འདུལ་བ་འབུམ་སྡེའི་དགོངས་དོན་ལེགས་བསྡུས་ནས། ཐམས་ཅད་ཡོད་སྨྲའི་ལུགས་བཞིན་སོ་སོ་ཐར། མ་ནོར་ལེགས་འདོམས་བསྟན་མཁས་མཆོག་གྱུར་པ། ཡོན་ཏན་འོད་ཀྱི་ཞབས་ལ་གསོལ་བ་འདེབས། ད་ལུང་སྡེ་བཞིའི་དོན་དག་དེ་ཡི་དེ་ཕར་ཨེ་ནི་ཚུར་བསྡུས་ཞུས་ནི་ད་ལེགས་བཤད་འདུལ་བ་མདོ་རྩ་བ། ད་ང་ཚོ་ནམ་རྒྱུན་ད་འདུལ་བ་གཞུང་འདི་ལྟ་གི་ཡོད་རེད་བ། ཨ་ནི་འདུལ་བ་རྒྱ་ཆེར་འགྲེལ་ལ་སོགས་པ་དེ་དེ་བྱས་ནས་ད་འདུལ་བའི་གཞུང་འདི་ཡི་དེ་ད་ནམ་རྒྱུན་ང་ཚོ་ད་འདུལ་བ་ལྟ་ཡག་གི་གཞུང་གཙོ་བོ་དེ་དེ་ཆགས་བསྡད་ཡོད་རེད། ཡོན་ཏན་འོད་ཀྱི་ཞབས་སུ། བསླབ་གསུམ་ཡོན་ཏན་ནོར་བུའི་མཛོད་ལ་དབང་། འདུལ་བསྟན་དྲི་མེད་རིང་དུ་སྤེལ་བའི་སླད། རྒྱ་ཆེན་གཞུང་དོན་ལེགས་བཀྲལ་འདུལ་འཛིན་མཆོག་ཤཱཀྱ་འོད་ཀྱི་ཞབས་ལ་གསོལ་བ་འདེབས། ཕལ་ཆེར་འདུལ་བ་རྒྱ་ཆེར་འགྲེལ་ཡིན་པ་ཡོད། ད་དེ་ནས་ཐུབ་གསུང་ཟབ་རྒྱས་བཀའ་སྲོལ་མ་ལུས་པ། སྐྱེས་བུ་གསུམ་གྱི་ལམ་དུ་འདོམས་མཛད་དེ། གངས་ལྗོངས་ཐུབ་བསྟན་སྤེལ་བའི་དྲིན་ཅན་ཇོ་བོ་ཨ་ཏི་ཤ་ལ་གསོལ་བ་འདེབས། འོ་ད་འདུག་སེ་རེད། ད་ཨ་ཏི་ཤ་ནས་མར་བཀའ་གདམས་གཞུང་པ་བ། བཀའ་གདམས་ལམ་རིམ་པ། བཀའ་གདམས་མན་ངག་པ་ཟེར་ནས་གསུམ་ཅིག་སླེབས་ཡོང་གི་འདུག་བ། ད་བསྟན་པའི་ཁོག་ཕུབ་ཡག་དེ་བྱས་པ་ཡིན་ན་བཀའ་གདམས་གཞུང་པ་བའི་འགྲོ་སྟངས་འདི་འགྲོ་དགོས་ཡ་རེད་ཤག་བཀའ་གདམས་ལམ་རིམ་པས་ཡང་ཕར་ཅིག་སྟན་ཐོག་གཅིག་ལ་ལམ་ཡོངས་སུ་རྫོགས་པ་ད་ཉམས་ལེན་བྱེད་ཡག་ཅིག་གི་འདུག་གསུང་གི་འདུག་བ། ད་ང་ཚོ་ནམ་རྒྱུན་བློ་ལྡོག་རྣམ་བཞི་གསུང་ཡག་ད་ཅིག་ཨེ་ནི་ལམ་འབྲས་གསུངས་པའི་ཁ་ཐུག་ལ་ཡང་སྣང་གསུམ་གསུངས་ཏེ། ད་དེ་ཚོའི་གྲས་དེ་ལམ་རིམ་བཞི་བཞག་བྱས་གསུང་གི་འདུག་བ། ད་དེ་བཀའ་གདམས་ལམ་རིམ་པ་དང་བཀའ་གདམས་ལམ་རིམ་པ་དང་མན་ངག་པ་འགྲོ་སྟངས་དེ་རེད་ཤག་ད་དེའི་རྒྱབ་རྟེན་དེ་བཀའ་གདམས་གཞུང་པ་བའི་འགྲོ་སྟངས་དེ་དཔེ་གལ་ཆེན་པོ་རེད། བཀའ་གདམས་གཞུང་པ་བ་བཀའ་གདམས་གཞུང་དྲུག་གསུང་གི་ཡོད་རེད། ད་ཨ་ད་གཙོ་བོ་དེ་གི་གོང་དུ་ཞུས་པའི་ནཱ་ལེནྡྲའི་མཁས་པའི་དབང་པོ་འདི་ཡི་དེ་གི་ད་གཞུང་ཚུར་བསྡུས་ནས། ད་ཉམས་ལེན་གྱི་རིམ་པ་ལ་བསྒྲིགས་ཡོང་དུས་ཙ་ནས་མངོན་རྟོགས་རྒྱན་གྱི་གདམས་ངག་གི་འགྲོ་སྟངས་འདི་རེད། གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་། ལམ་ཡོངས་སུ་འཛིན་པ་དང་། སྤྱན་སྔ་དང་ནི་དངོས་གཞི་ཡུན་རིང་ལ་སོགས་ལ། གོམས་ཤིང་དང་བཅུ་ཡི་བདག་ཉིད་ཤེས་པར་བྱ་གསུངས་བཞག་སྟེ། ད་ད་ག་ནང་བཞིན་གྱི་རིགས་ཀྱི་རྣམ་གཞག་ཨ་དེ་ཡི་དེ་མར་ཐོན་ཡོང་གི་འདུག་བ། ཨེ་ནི་བློ་ལ་ཡ་ཉམས་མྱོང་ག་འདྲ་སྐྱེ་གི་ཡོད་མེད། ད་ངེས་འབྱིན་ཡན་ལག་བཞི་དེ་ཡི་དེ་བྱས་ནས་འགྲོ་སྟངས་དེ་ཡི་དེ་ཞེ་པོ་ཅིག་གལ་ཆེན་པོ་རེད། གང་ལྟར་གལ་ཆེ་ཤོས་མ་བསྟན་སྟངས་རིམ་པ་དེ་དང་པོ་དེ་ཉིད་བཤད། ད་ངས་དེ་ཡང་གཤམ་ཐོན་ཡོང་གི་རེད། འོ་དེ་ཇོ་བོ་རྗེ་གི་མ་བཀའ་གདམས་བརྒྱུད་གསུམ་དེ་ཡི་དེ་བྱས་ནས། དེ་ལྟར་འཛམ་གླིང་རྒྱན་གྱུར་མཁས་པའི་ཕུལ། ངོ་མཚར་ལེགས་བཤད་འབྱུང་གནས་མཆོག་རྣམས་ལ། མི་ཕྱེད་དང་བའི་ཡིད་ཀྱིས་གསོལ་བཏབ་པས། བདག་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། ད་དེ་གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་ཡ་དེ་ནས་མར་འདི་ཁུངས་བཅོལ་ནས་གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། སྤྱིར་དེ་ཉིད་གྲུབ་མཐའ་བ་བཞི་ག་ལ་བཤད་ཀྱི་ཡོད་རེད། མུ་སྟེགས་པས་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དཔེར་ན་དེ་འདྲ་ཡིན་དུས་ད་ཨ་ད་དེའི་དེ་ཉིད་དབུ་མའི་གཞུང་ནས་གསུངས་བཞག་པས། ད་གཙོ་བོ་ཨེ་ནི་དེ་ཁ་སོ་གསལ་ཤོས་དེ་དབུ་མ་འཇུག་པའི་ནང་ལ་དངོས་ཀུན་ཡང་དག་བརྫུན་པ་མཐོང་བ་ཡིས། དངོས་ཉིད་ངོ་བོ་ཉིད་ནི་འཛིན་པར་འགྱུར་ཅེས་གསུངས་བཞག་གི། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དུ། མཐོང་བ་བརྫུན་པ་ཀུན་རྫོབ་བདེན་པར་གསུངས་གསུངས་བཞག་གི། ད་དེ་ཉིད་གསུང་སྟངས་དེའི་ཐོག་ནས་གོ་བ་ཡག་པོ་ཅིག་བླངས། ད་དེའི་སྙིང་པོ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད། དེ་ཁོ་ན་ཉིད་དོན་དམ་བདེན་པ། རྟེན་འབྱུང་ཟེར་ཡ་དེ་གི་སྣང་བ་རྟེན་འབྲེལ་མི་བསླུ་བ་དེའི་སྒང་ནས་མར་བསམ་བློ་བཏང་ནས། འོ་ད་དེའི་ཐོག་ནས་མར་བསམ་བློ་བཏང་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་རྟེན་ག་ས་དེ་རྒྱུ་འབྲས་ཀྱི་རྟེན་འབྱུང་ལ་གོ་བ་ལེན་ཡ་གཅིག་རྒྱུ་འབྲས་ཀྱི་རྟེན་འབྱུང་གི་ཐོག་ནས་མ་རེད། ད་སྔོན་ལ་དེ་ཉིད་བཤད་ནས་བརྟེན་ནས་བཏགས་པའི་རྟེན་འབྱུང་གི་གོ་བ་དེ་ལེན། བརྟེན་ནས་བཏགས་པའི་རྟེན་འབྱུང་གི་གོ་བ་སླེབས་ཡོང་དུས་ཙང་ནས་རྒྱུ་འབྲས་རྟེན་འབྱུང་ལ་གོ་བ་སླེབས། རྒྱུ་འབྲས་རྟེན་འབྱུང་ལ་གོ་བ་སླེབས་པའི་ཐོག་ནས་བདེན་བཞིའི་རྣམ་གཞག་དེ་དེ་ཤེས་ཐུབ་ཡ་ཅིག་བདེན་བཞིའི་འཁོར་བ་འཇུག་ལྡོག་ཇི་བཞིན་ངེས། དེའི་ཐོག་ནས་ཐར་པ་ངོ་འཕྲོད། ཐར་པ་ངོ་འཕྲོད་ཡོང་དུས་ཙང་ནས་ཨེ་ནི། ག་ས་བ་གཅིག་པུ་དེ། ཆོས་དཀོན་མཆོག་འགོག་ལམ་གྱི་ཆོས་དཀོན་མཆོག་དེ་ངོ་འཕྲོད། དེ་ཡོང་དུས་ཙང་ནས་དེ་ལྟ་བུའི་ད་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་མར་རྟོགས་པ་མངོན་དུ་གྱུར་པའི་ཐོག་ནས་མར་སྟོན་མཁན་གྱི་ཨེ་ནི་སྟོན་པ་ལ་ཡ་ཨེ་ནི། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡ་ད་ཡིད་ཆེས་ལ་ཡ་ང་ཚོ་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་ཟེར་དེ་ཁ་ཐུག་ལ་ད་ག་རང་ཟེར་དགོས་འདུག་བ། བྱས་ཙང་འོ་འདུག་བྱས་ནས་སྡུག་ཀུན་ཉེར་ཞིའི་ཐར་པ་དོན་གཉེར་མ་རེད། བདེན་བཞིའི་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། འོ་ད་ང་ཚོ་བུདྡྷཾ་སར་ཎཾ་ག་ཆ་མི་ཟེར་གྱི་ཡོད་རེད། དྷརྨཾ་སར་ཎཾ་ག་ཆ་མི། སངྒྷཾ་སར་ཎཾ་ག་ཆ་མི་ཟེར་གྱི་ཡོད་རེད། ད་བུདྡྷ་དྷརྨ་སངྒྷ་ཟེར་ད་ག་འདྲ་ཟེར་ལབ་པ་ཡིན་ན། ཨེ་ནི་སྔ་མོ་བཅོམ་ལྡན་འདས་རྒྱ་གར་ལ་བྱོན་པ་རེད། ཨེ་དེས་གསུངས་བཞག་པའི་གསུང་དེ་ད་ཆོས་རེད། ཨེ་དེའི་རྗེས་སུ་སློབ་མཁན་དེ་དགེ་འདུན་རེད་ལབ་ན་ཞེ་དྲག་གོ་བ་སྐྱེ་མི་འདུག་བ། ད་དེ་ག་འདྲ་ཡིན་པ་དེ་ད། སངས་རྒྱས་བུདྡྷ་ཟེར་ཡག་གི་ཚིག་འདིའི་དོན་དག་དེ་ཇི་མ་ཇི་བཞིན་ཅིག་ཤེས་ཡག་ལ་ཡ་སྤངས་རྟོགས་ཀྱི་ཡོན་ཏན་དེ་ཤེས་དགོས་འདུག་བ། སྤངས་རྟོགས་ཀྱི་ཡོན་ཏན་ཤེས་ཡག་ལ་ཡ་ད་ད་གིན་ཞུ་ཡག་གི་སྤངས་པ་བདེ་གཤེགས་རྟོགས་པ་བདེ་གཤེགས་ཟེར་གསུངས་བཞག་པ་དེ་ཅིག་ཤེས་དགོས་འདུག་བ། དེ་འདྲ་བྱུང་ཡག་དེ་གཙོ་བོ་རྟེན་འབྱུང་གི་ད་རྟེན་འབྱུང་གི་དེ་ཁོ་ན་ཉིད་ཉམས་བཞེས་གནང་། དེའི་རྒྱབ་རྟེན་ཨ་ནི་ཐུགས་རྗེ་ཆེན་པོ་སྙིང་རྗེ་ཆེན་པོའི་རྒྱབ་རྟེན་བྱས་ནས་དེའི་ཐོག་ནས་ད་སྟོང་པ་ཉིད་ཀྱི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཀྱི་ཉམས་བཞེས་གནང་ནས་ཨ་ནི་སྤངས་པ་བདེ་གཤེགས་རྟོགས་པ་བདེ་གཤེགས་ཐོབ་ཐུབ་ཡག་ཅིག་དེ་ལ་བརྟེན་ནས་ཨ་ནི་སྐྱོབ་པ་བླ་ན་མེད་པ་དང་ཚད་མེད་སྐྱེས་བུ་ཆགས་ཡག་དེ་ཡི་དེ་འདུག་འགྲོ་བསྡད་ཀྱི་འདུག་ས་དེའི་དེ་ད་ཤེས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་བུདྡྷཾ་སར་ཎཾ་ག་ཆ་མི་ཟེར་ལབ་པ་ད་ཅིག་ལུས་ཀྱི་བ་སྤུ་ལྡང་ཡག་དང་མིག་གི་མཆི་མ་འཁྲུག་ཡག་ཟེར་ཅིག་ཁོ་ཡོང་ཐུབ་ཡག་ཅིག་རེད་བ། ཤེས་འོ་ད་དེ་དུས་བྱུང་བ་ཡིན་པ་ཟེར་ཅིག་མ་གཏོགས་ཤེས་གལ་སྲིད་མི་འདུག་བ། ས་དེ་འདྲ་རེད་ཤག་ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། སྡུག་ཀུན་ཉེར་ཞིའི་ཐར་པ་དོན་གཉེར་བའི། ངེས་འབྱུང་བློ་དང་འགྲོ་རྣམས་སྐྱོབ་འདོད་པའི། ཕྱོགས་འདིར་གཏུགས་པའི་སྙིང་རྗེ་རྩ་བ་ཅན། བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས་རློབས། ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ། ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ་དང་། རྡོ་རྗེ་ཐེག་པའི་ཟབ་གནད་ལམ་ཀུན་ལ། ངེས་པ་བདེ་བླག་རྙེད་པར་བྱིན་གྱིས་རློབས། གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལབ་དུས་ཙང་ནས་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ཡ་དེ་མེད་པའི་གསང་སྔགས་ཀྱི་ཆོས་ཁྱོན་ནས་མེད་པ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། ཨོཾ་ཤཱུ་ནྱ་ཏཱ་ཛྙཱ་ན་བྷ་ཛ་སྭ་བྷཱ་ཝ་ཨེ་མ་ཀོ་ཧཾ་ཟེར་ཡ་གི་སྔགས་གཉིས་ཀྱི་དོན་དེ་ཤེས་པ་ལ་དབུ་མའི་གཞུང་དེ་སྦྱངས་ན་མ་གཏོགས། སྔགས་དེ་རྐྱང་རྐྱང་སྟོང་ཚར་གཅིག་འབུམ་ཚར་གཅིག་བསགས་པ་ཡིན་ནའི་སྟོང་ཉིད་རྟོགས་མ་རེད་བ། ཟེར་སྟོང་པ་ཉིད་ཟེར་ཡ་དེ་དབུ་མའི་གཞུང་ནས་གསུངས་པའི་གཞུང་དེ་སྦྱངས་ནས་ཨ་ནི་སེམས་ལ་བསྐོར་གིན་བསྐོར་གིན་བསམ་བཏང་ན་བྲོ་བ་ཞིག་ཁ་གི་འདུག་བ། ཨ་ནི་ཨོཾ་སྭ་བྷཱ་ཝ་ཤུདྡྷ་ཟེར་ལབ་ན་སེམས་ལ་བྲོ་བ་ཞིག་སླེབས་འདུག་བ། སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ན་ད་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གོ་བ་དེ་ཚོར་བ་ཡོད་པ་ཞིག་སླེབས་ཡོང་གི་འདུག་བ། དེ་མེད་ན་ཨ་ནི་སྔགས་ཀྱི་ཆོ་ག་ག་འདྲ་སྟོན་དགོས་རེད། ཐ་མལ་གྱི་སྣང་ཞེན་ལས་སྐྱོབ་ཟེར་གྱི་ཡོད་རེད། ཐ་མལ་གྱི་སྣང་ཞེན་ལས་སྐྱོབ་ཡག་ཅིག་ཡོང་བ་ལ་ཡ། གཞི་རྩ་རུ་ཁོ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་འཆར་བ་ཅིག་དགོས་རེད་མ་གཏོགས། སྟོང་ཉིད་རྟོགས་པའི་བློ་མེད་ན་གསང་སྔགས་ག་གེ་ཡོང་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་འདྲ་འདི་ཟེར་ཡ་དེ། གོང་གི་མཁས་པའི་དབང་པོ་ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ་ཐོས་བསམ་བསྒོམས་པས། ཨེ་ནི་ཕ་རོལ་ཏུ་ཕྱིན་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི་ཟབ་གནད་ཀུན་ལ་ངེས་པ་བདེ་བླག་རྙེད་ཐུབ་ཡག་བྱུང་གི་འདུག་ག་ས་དེ་འདྲ་ཡིན་དུས་ན་ངེས་པ་བདེ་བླག་རྙེད་པར་བྱིན་གྱིས་རློབས། སྐྱེ་ཞིང་སྐྱེ་བར་བསླབ་གསུམ་ལྡན་པའི་རྟེན། ལེགས་ཐོབ་བཤད་དང་སྒྲུབ་པའི་ལུང་རྟོགས་ལྡན། འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས་དང་། མཚུངས་པར་བསྟན་ལ་བྱ་བ་བྱེད་པར་ཤོག་འདུས་སྡེ་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི་བྱ་བས་འདུད་དང་། མཁན་ཆེན་ག་ས་སློབ་དཔོན་དབྱིག་གཉེན་གྱིས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ཡག་གི་ཁོ་ནའི་སྒྲས། མི་ལྡན་རྣམ་གཅོད་མེད་པ་གཞན་ལྡན་རྣམ་གཅོད་རེད་བ། ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་བཤད་པ་དང་སྒྲུབ་པ་ཁོ་ནས་འཛིན་པ་མ་གཏོགས་ལྷ་ཁང་བཞེངས་ནས་ཕན་གྱི་མ་རེད། སྐུ་བཞེངས་ནས་ཕན་གྱི་མ་རེད། དེ་དགེ་འདུན་འདུས་ཚོགས་ཡོད་པ་ཙམ་གྱིས་ཕན་གྱི་མ་རེད་བ། གང་ལྟར་བཤད་སྒྲུབ་གཉིས་ཀྱི་ཐོག་ནས་ལུང་རྟོགས་ཀྱི་བསྟན་པ་འཛིན་དགོས་རེད་གསུང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས། འདུས་སྡེ་ཀུན་ལ་ཐོས་བསམ་བཤད་སྒྲུབ་ཀྱི་བྱ་བས་འདུད་དང་། ལོག་འཚོ་ཡོངས་སྤངས་པས། ད་ང་ཚོ་སྔ་མོའི་འགྲོ་སྟངས་རུ་མང་པོ་ཅིག་ལོག་འཚོའི་གཡའ་རུ་ཏོག་ཙམ་ཡོད་རེད་ད། ཅིག་འགྱེད་མང་ཆེ་རུ་ཅིག་ལ་བརྟེན། ཨེ་ནི་ཅིག་མིའི་འབུལ་བ་རུ་དེ་འདྲའི་བྱས། ད་དེ་འདྲའི་བྱས་ནས་སོ་སོ་ཆོས་རྣམ་དག་གི་ཉམས་ལེན་ཅིག་ཞེ་དྲག་རང་མེད་པའི་བཟོ་འདྲ་དེ་འདྲའི་ཡོང་གི་འདུག་ག་ས་ད་དེ་ཚོ་གྲས་ Hello. Hello, hello. Welcome. བྱ་བས་དུས་འདའ་ལོག་འཚོ་ཡོངས་སྤངས་པའི། དམ་པའི་མཁས་གྲུབ་རབ་ཏུ་འཕེལ་བ་ཡིས། འཛམ་གླིང་ས་ཆེན་རྟག་ཏུ་མཛེས་གྱུར་ཅིག། དེའི་མཐུས་མདོ་སྔགས་ཡོངས་རྫོགས་ས་ལམ་བགྲོད། དོན་གཉིས་ལྷུན་གྲུབ་རྣམ་མཁྱེན་རྒྱལ་བ་ཡི། གོ་འཕང་མྱུར་བ་ཉིད་དུ་ཐོབ་གྱུར་ནས། ནམ་མཁའ་ཇི་སྲིད་འགྲོ་བའི་དོན་བྱེད་ཤོག། འོ་ད་ངས་མ་ངོ་སྤྲོད་བྱེད་ཀྱི་བྱེད་ཀྱི། ད་པཎ་གྲུབ་17་གྱི་གསོལ་འདེབས་དེ་འདོན་ཡག་དེ་འགྲིག་བྱས། ད་བྱས་ན། ཨོ་ད་དེ་ཡང་དེབ་གཞན། ཨོ་ད་དེ། ཨོ། ད་གཞན་དེབ་དེ་ཁྱེར་ཤོག་ད། ད་དེ་ཡང་ད། ངས་ཞུ་ཡག་གི། པཎ་གྲུབ་17་གྱི་གཞུང་དེ་ཡི་དེ་ལྡེ་མིག་གི་བཟོ་འདྲ་བྱས་ཡིན་དུས་ཙང་ནས་ད་རྒྱལ་བའི་བཀའ་འགྱུར་གྱི་དགོངས་པ་དེ་དེ་མང་ཅིག་གི་བདེ་བླག་ཏུ་ལོན་ཐུབ་ཡག་ཅིག་ཡོང་གི་འདུག་ག། དཔེར་ན་མངོན་རྟོགས་རྒྱན་བལྟས་ནས་དགའ་རོགས་ཅིག་གི་དོན་མཐུན་ཆུ་ངེས་པོར་ཅིག་ཡོད་པ་ཡིན་ན། ཨེ་ནི། ཤེར་ཕྱིན་བརྒྱད་སྟོང་པ་དེ་པོ་མང་འདུག་ཀློག་ཡོང་དུས་ཨོ་ད་འདི་ཡིན་པ་རེད། ད་འདི་ཡིན་པ་རེད་བསམ་པ་ཅིག་བློ་ལ་བཞག་ཐུབ་ཡག་ཅིག་འདུག་ག། དེ་བཞིན་དུ་ད་ཕར་ཏོག་ཙམ་རྒྱས་སུ་བཏང་ན་ཨེ་ནི་ཉི་ཁྲི་ཤེར་ཕྱིན་འབུམ་པ་ད་འདུག་སེ་འགྲོ་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་གཞི་དངོས་པོའི་གནས་ཚུལ་འདི་གཞི་ལ་བཞག་ནས་ཆོས་ཉིད་ཀྱི་རིགས་པ་ཟེར་ལབ་དུས་གཙོ་བོ་གཞིའི་གནས་ཚུལ་འདི་སྒང་འགྲོ་བསྡད་ཀྱི་འདུག་བ། ས་ད་གཞི་ཡི་གནས་ཚུལ་འདི་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས་དེ་ལ་འགྱུར་བ་བཏང་ནས་ཨེ་ནི་ལྟོས་པའི་རིགས་པ་དང་། ཨོ་དེ་དེ་ཨེ་ནི་བྱ་བ་བྱེད་པའི་རིགས་པ་ཟེར་དེའི་རིགས་ཀྱི་བསམ་བློ་བཏང་ཡོང་དུས་ཙང་ནས་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཅིག། དེ་འདྲ་ཡིན་དུས་ད་འདི་བྱས་ན་འདི་ཡོང་གི་རེད། འདི་བྱས་ན་འདི་ཡོང་གི་རེད་ཟེར་ནས་ཨེ་ནི་འཐད་སྒྲུབ་ཀྱི་རིགས་པ་དེ་དེ་སླེབས་ཡོང་གི་འདུག་བ། ས་འདུག་སེ་བྱེད་དུས་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཡ་གཞི་ཡི་གནས་ཚུལ་དེ་འགྲེལ་བཤད་མང་པོ་ཞེ་པོ་ཅིག་ཡོད་རེད། དངོས་ཁམས་རིག་པ་ཡི་ག་ལ་གང་འཚམ་གྱི་འགྲེལ་བཤད་ཡོད་རེད་ལ། དངོས་ཁམས་རིག་པ་དང་དེ་རིང་ཁ་སང་ཚན་རིག་གི་འགྲེལ་བཤད་རྒྱག་ཡ་དེ་ཞིབ་པ་དང་གསལ་ར་བྱས་ཡག་གི་འདུག། ད་སེམས་ཁམས་རིག་པའི་སྐོར་དེ་དེང་སང་ད་ཚན་རིག་པའི་ཐོག་ནས་ཡོད་མ་རེད། ཚན་རིག་ཕྱིའི་གཟུགས་ཅན་ཁོ་རང་བརྟག་དཔྱད་བྱས་པ་རེད་བ། ད་དུས་རབས་20་པའི་སྨད་ཆ་དང་དུས་རབས་21་པའི་འགོ་མ་ལ་ཡ་ད་གཞི་ནས་ཅིག་ཚན་རིག་པའི་ནང་ནས་ནང་སེམས་ཀྱི་མྱོང་ཚོར་ལ་དོ་སྣང་བྱེད་ཡ་ཅིག་གི་ད་གཞི་ནས་འགོ་ཚུགས་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་སངས་རྒྱས་པའི་ཨེ་ནི་གཞུང་གི་ནང་ལོགས་སེམས་ཁམས་རིག་པའི་སྐོར་དེ་རྒྱས་པོ་ཞེ་པོ་ཅིག་ཡོད་རེད། ཨེ་ནི་སེམས་ཁམས་རིག་པའི་རྣམ་གཞག་མར་གསུངས་ནས་སེམས་ལ་ཡ་ཅིག་འགྱུར་བ་གཏོང་སྟངས་དེ་དེ་ཞེ་པོ་ཅིག་ཐོན་ཡོང་གི་འདུག་བ། ཆོས་ཆོས་ཟེར་ཡ་དེ་སེམས་ལ་འགྱུར་བ་གཏོང་ཡ་རེད་བ། ལུས་ཀྱི་རྣམ་འགྱུར་འགྱུར་ཡ་མ་རེད་བ། ལུས་ཀྱི་ཆ་ལུགས་འགྱུར་ཡ་མ་རེད་བ། ང་རང་ཚོ་མང་པོ་ཞིག་ལུས་ཀྱི་ཆ་ལུགས་འགྱུར་ཡ་ཅིག་གི་དགྲ་བཅོམ་པ་ས་ག་ལས་གསུང་ཡ་དེ། ཨེ་ནི། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི། བསམ་པ་ནམ་ཡང་མི་བྱའོ་ཞེས་གསུངས་འདུག་བ། ང་ཚོ་མང་པོ་ཅིག་གྲྭ་ཆས་ཤིག་གོན་ན་ད་ང་གྲྭ་པ་ཡིན་ཟེར་ནས་དགོན་པའི་ནང་བསྡད་འགྱེད་མང་ཆེ་ཞིག་སླེབས། ཨ་ད་ཐུགས་འགྲོ་བསྡད་འདུག་བ། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། སྤོང་བ་བསམ་གཏན། ཀློག་པ་ཐོས་བསམ་བྱས་ནས་བཤད་སྒྲུབ་གཉིས་ཀྱི་ཐོག་ནས་ཨེ་ནི་ལུས་ལ་སྙིང་པོ་བླང་དགོས་རེད་མ་གཏོགས་གྲྭ་ཆས་གྱོན་པ་ཙམ་གྱིས་ཨེ་ནི་ཆོག་ཤེས་བྱེད་རྒྱུ་ཡོད་མ་རེད། ཨོ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི། བསམ་པ་ནམ་ཡང་མི་བྱའོ་ཞེས་གསུངས་འདུག་ག། དགྲ་བཅོམ་པ་ས་ག་ལྷས་གསུངས་འདུག་ག། འདུལ་བའི་གཞུང་ནང་ལོགས་ལ། ས་དེ་འདྲ་ཡིན་དུས་ཙང་ནས་ཨོ་ད་ང་ཚོ་ག་རེ་ཟེར་དེ་ངས་དེ་ཞུ་ཡ་དེ། ས་དེ་འདྲ་ཡིན་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གཞུང་གི་ནང་ལོགས་ལ་ཡ་ཨེ་ནི་ཚན་རིག་སྐོར་དེ་སེམས་ཁམས་རིག་པ་གཙོ་བོ་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་འདུག་ག། ད་དེ་བཀའ་འགྱུར་བསྟན་འགྱུར་ནང་འདུག་ཟེར་ནས་ད་ཧ་ལམ་ཅིག་གཟིམ་ཞུ་བའི་བཟོ་འདྲ་ཅིག། བསྟན་འགྱུར་ནང་ལ་ཡ་ད་ཡོད་རེད་ཟེར་བཟོ་འདྲ་ཅིག། ཨེ་ནི་ང་རང་ཚོ་སོ་སོའི་ཡིག་ཆའི་ནང་ཕྲན་བུ་ཕྲན་བུ་ཡོད་རེད། དེ་རྩ་བའི་གཞུང་དེ་གི་དེ་ཚུར་ལོགས་ཤིག་ཕྱུང་ཐུབ་ན་ག་འདྲ་ཡག་པོ་ཡོང་གི་རེད་བསམ་པ་ཅིག་ང་དེ་ལོ་མང་པོའི་གོང་ནས་དྲན་སོང་། བྱས་ཙང་དེ་འདྲ་ཡིན་དུས་བཀའ་འགྱུར་བསྟན་འགྱུར་པོ་ཏི་300་འི་ནང་ནས་ད་ཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚན་རིག་སྐོར་དེ་གི་དེ་ད་དེའི་མ་བང་སྒྲིག་སྟངས་འདི། གཞལ་བྱ། བློས་གཞལ་ཡག་གི་གཞལ་བྱ་ཡུལ་གྱི་རྣམ་གཞག། ད་དེའི་ནང་ལོགས་ལ་དངོས་ཁམས་རིག་པ་དང་སེམས་ཁམས་རིག་པ་དེ་གཅིག་སླེབས་ཡོང་གི་རེད་བ། ད་འཇལ་བྱེད་བློ་ཡི་རྣམ་གཞག་ཟེར་ཟེར་ནས་ད་བློ་ཡི་འགྲོ་སྟངས་དེ་གི་དེ། ད་བློས་ཡུལ་རིག་དུས་ཙང་ནས་ཐོག་མར་ཨེ་ནི་ཕྱིན་ཅི་ལོག་གི་ད་དཔེར་ན་ལོག་ཤེས་ལྟ་བུ། དེ་ནས་རྒྱུ་མཚན་ལ་འདུག་བསམ་བཏང་ནས་ཡོང་དུས་ཙང་ནས་རྒྱུ་མཚན་དང་མྱོང་བ་ལ་བརྟེན་ཡོང་དུས་ཨེ་ནི་ཅིག་ཐེ་ཚོམ་སྒང་ལ་ཡ་ དེ་ནས་ཡིད་དཔྱོད་སྒང་སླེབས་ཡ། དེ་ནས་རྗེས་དཔག་ཚད་མ་སྐྱེ་ཡ། དེ་ནས་མྱོང་བ་མངོན་དུ་གྱུར་ཡ་དེ་འདྲས་ཡོང་བསྡད་ཀྱི་རེད་བ། བྱས་ཙང་ང་བློ་རིག་གི་འགྲོ་སྟངས་དེ་ཡིན་རེད། དེའི་སྒང་ལ་བློས་ཡུལ་གཅིག་གཞལ་ནས་བློ་ལ་ཡ་གཅིག་འགྱུར་བ་རུ་ག་འདྲས་འགྲོ་གི་ཡིན་པ་དེ་གཅིག་ཐོན་ཡོང་གི་འདུག་བ། ད་ཡུལ་ཅན་བློ་ཡིས་ཡུལ་གཞལ་བའི་ཐབས་དེ་ལ་ཨེ་ནི་ཅིག་མཐོང་བ་མངོན་གྱུར་ཟེར་ཡ་དེ་ཁོ་ད་མྱོང་བས་གཞལ་ཐུབ་ཡ་ཅིག་རེད། ད་ཅུང་ཟད་ལྐོག་གྱུར་ཟེར་ཡ་དེ་རྗེས་དཔག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྔོན་ལ་མཐའ་གཅིག་འཛིན་གྱི་ལོག་རྟོག་སེལ་ཡ་ལ་གཏན་ཚིགས་ཐལ་འགྱུར་གྱི་རིགས་པ། ད་ག་ནང་བཞིན་གྱི་ཕ་གིའི་སྒྲུབ་བྱེད་གཏན་ཚིགས་ཀྱི་རིགས་པ་བྱས་ནས་ད་ཕྱོགས་གླང་ཆོས་གྲགས་ཀྱི་རིགས་པའི་གཞུང་འདི་ཡིན་ཏེ། ད་བློས་ཡུལ་འཇལ་ཡག་གི་ད་གང་ལྟར་སྒྲུབ་བྱེད་བཀོད་ཡོང་གི་འདུག་བ། གང་ལྟར་སངས་རྒྱས་པའི་གཞུང་ནས་སྒྲོ་འདོགས་ལོག་ལྟ་སེལ་ཡག་དང་སྐུར་འདེབས་ལོག་ལྟ་སེལ་ཡག་དེ་གལ་ཆེན་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ཐལ་འགྱུར་དང་གཏན་ཚིགས་དེ་ཡི་དེ་གི་རྟགས་གསལ་དེ་ཡི་དེ་གི་ད་འགྲོ་སྟངས་དེ་གསུངས་ཡོང་དུས་དེ་ཡི་དེ་ལེའུ་རུ་གཅིག་བྱས། འོ་ད་འདུག་བྱས་ནས་ད་ཚན་རིག་སྡེ་ཚན་དེ་ད་ཕྱོགས་སྒྲིག་ཁོ་རང་ཚོ་དེ་ད་ཁོ་ཚོ་ང་ཚོ་དགེ་བཤེས་ཁ་ཤས་ཅིག་གིས་ད་ལོ་ནས་ལོ་བསྟུད་དཀའ་ལས་བརྒྱབ། ཨ་ནི་མཁས་དབང་མང་པོ་ལ་ཡ་བགྲོ་གླེང་བྱས་གོ་བསྡུར་ཞུས་ནས་ད་ཡིག་ཆ་ཞིག་ད་ཐོན་ཐུབ་པ་རེད། ད་ད་རེས་ཡིག་ཆ་དེ་དགོངས་འཇལ་ཞུ་ཡ་ཡིན། དེ་ནས་རིམ་པས་ཀྱིས་ད་ལྟ་གྲུབ་ཕྱོགས་བསྡུས་ཅིག་ད་བཟོ་དང་བཟོ་བཞིན་པ་རེད། དེ་གཉིས་པོ་དེ་དབྱིན་ཇི་སྐད་ཆ་དང་སོ་ནས་academic subject, not religious subject. བྱས་ད་བཀའ་འགྱུར་བསྟན་འགྱུར་པོ་ཏི་གསུམ་དེ་སའེན་སི་ཅིག་བྱས། Science, one category. དེ་ནས་philosophy, another category. Then religion, Buddhist religion, another category. Buddhist religion, only for Buddhist. Science and the different sort of concept of philosophy is something academic subject. It can, you see, related with, either relevant to, I think, 7 billion human being. Mainly in this academic subject. So existing modern education very much sort of oriented about matter, material. So now many educationists now begin to feel existing education system is not adequate to build happy individual, happy family, happy society, happy humanity. So ancient Indian psychology is, I think, very, very relevant to today's world. So, I think we, as a chela of Indian guru, so we kept this knowledge intact. Guruji themselves now much neglected. So therefore, now we, as a sort of appreciation to our ancient Indian guru, all these 17 great masters. So now we compiled, you see, the, what is it, about psychology. We compiled this book. So I'm very, very happy. Now, last few years, our attempt now materialize. So I want to thank all our scholars. You really made immense sort of effort. ས་ཁྱེད་རང་ཚོས་ལོ་མང་རིང་ལ་ཡ་ད་དངོས་གནས་དྲང་གནས་དཀའ་ལས་བསྐྱོན་བྱས་ད་དེ་རིང་གྲུབ་འབྲས་དེ་ཐོན་ཐུབ་པ་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། Oh yeah. So, this book, right from the beginning, so our sort of motivation is, this is not only for Buddhist, not only for Tibetan Buddhist, this is for humanity. So therefore, we already started English translation, Hindi translation, Chinese translation, then Korean translation, Mongolian translation, Russian translation, then Vietnamese translation. or Japanese translation. Eventually, you see, some sort of group of people already sort of committed for translation, like that. So, our foreign friends, eventually, oh, of course, Spanish translation also will come. Portuguese translation, I don't know. This moment, I didn't find, you see. And anyway, Spanish translation is quite okay. Like that. And then, of course, eventually German translation, French translation will come. Italian translation will come. So, བྱས་ཙང་ཀ་ད་སྐད་ཡིག་གཞན་དག་ལ་བསྒྱུར་ཡག་དེ་ཡིན་དེ། སྐད་ཡིག་འགའ་ཤས་དབྱིན་ཇི་བསྒྱུར་ཡག་འགོ་བཙུགས་ཚར་རེད། ཕལ་ཆེར་ལོ་འདི་ནང་ཚར་གི་རེད། ད་ཧིན་དི་ཚར་འགྲོ་གི་རེད། རྒྱ་ཡིག་ཕལ་ཆེར་ཚར་འགྲོ་གི་བསམ་གི། བྱས་ད་སྐད་ཡིག་གཞན་དག་མང་པོ་ཅིག་འདུག་བསྒྱུར་ཡག་རེད། བྱས་ད་ངས་ལ་སྐད་ཡིག་གཞན་དག་ནང་ལ་བསྒྱུར་བྱས་ལྟ་མཁན་དེ་ཡིན་དེ་ཁོ་ཡོང་གི་རེད་ལ། ངས་ལ་ང་རང་ཚོ་བོད་ཡིག་ཀློག་ཤེས་མཁན་ང་རང་ཚོས་ཏོག་ཙམ་ལྟ་དགོས་རེད་ད། ཤེས་སོང་ཨ། ཨོ། དེ་ཡང་ད་ཕྱོགས་སྒྲིག་བྱས་བཞག་པའི་དེབ་འདི་ཕྱི་རྒྱལ་མིའི་དོན་དག་ལ་རེད། ང་ཚོ་ལྟ་དགོས་མ་རེད་ཟེར་མི་ལབ་ཨ། ཤེས་སོང་ཨ། དེ་བལྟས་ན་མ་གཏོགས་ཁྱེད་རང་ཚོ་དེ་ཁ་ཆེ་ཆོས་གྲོགས་ཚོས་དེ་ལྟ་དགོས་རེད། ཤེས་སོང་ཨ། སོ་སོ་ཨེ་ལ་ལ་ཡིད་ཆེས་བྱས། Single pointed faith towards Allah. At the same time, you also human being. You also find some disturbances from our emotion. So beside sort of appeal to Allah, it is useful to know more about the whole system of emotion. That can be helpful. So, with our own knowledge, through effort, on top of that, blessing of Allah or Jesus Christ or like that can be helpful. Okay, so like that. So itself should consider academic subject, not religious matter. Okay, thank you. So now finished. Thank you. ད་སང་ཉིན་མཇལ་ཡོང་། ང་ཡང་ཕྱི་དྲོ་ཡང་འདི་ཨ་ད་སྒྲུབ་ཞག་བྱས་དེ་རེད། ཨ་འདུག་ཟིན་ད། སང་ཉིན་ཆུ་ཚོད་8་པ་ཕྱག་ཆེན།